ཝཱ་ཎ་དབུས་གཙུག་ལག་སློབ་གཉེར་ཁང་གི་རྒྱ་གཞུང་སྡེ་ཚན་ནས་གོ་སྒྲིག་གནང་པའི་བོད་བརྒྱུད་ནང་པའི་ཚད་མའི་ལྟ་གྲུབ་ཀྱི་ཨ་ནི་བགྲོ་གླེང་ཚོགས་འདུ་ལ་ཚོགས་ཞུགས་དུ་ད་ཆིབས་བསྒྱུར་གནང་པའི་བཀའ་རམས་པ་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་དང་། ལྷག་པར་དུ་གཙུག་ལག་སློབ་གཉེར་ཁང་འདིའི་སྒྲ་སྒྱུར་ལོ་པཎ་གླིང་ནས་ཕེབས་པའི་ལོ་ཙཱ་བ་རྣམ་པ། ད་ག་ནང་བཞིན་པའི་ཤེས་རིག་རྣམ་པར་གྲོལ་བའི་བློ་གསལ་སློབ་མ་རྣམས་ལ་ཕྱི་དྲོ་བདེ་ལེགས་ཞུ་བ་དང་འཚམས་འདྲི་སྐུ་ཁམས་བཟང་བའི་འཚམས་ཕྱག་ཞུ་གི་ཡོད། ད་ལྟ་དེ་རྒན་ལགས་ཀྱི་བརྗོད་གཞི་འདི་རྟོག་པ་དང་རྟོག་མེད་ཀྱི་ཁྱད་པར་བཞེད་མཚམས་ཕྱི་ནང་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཁྱད་པར་བཞེད་མཚམས་ཐོག་རེད་ཤག་དེ་ཡིན་དུས་ག་ལ་ངས་དམིགས་བསལ་གྱི་དུས་ཚོད་ཞེ་དྲག་ཟིན་མི་དགོས་པ་བྱས་བྱས་ནས་ཨ་ནི་རྒན་ལགས་ལ་ཡ་རྩོམ་ཤོག་དེ་ཁ་ཐུག་ཡ་ཨ་ནི་ལྗགས་ཀློག་གནང་རོགས་གནང་ཞུ་གི་ཡོད། ཨ་ནི་དེའི་རྗེས་དེ་ལ་ད་ལྟ་སྔོན་ནས་ཞུ་གི་ཡིན། ངས་དེ་དུས་ཚོད་ཞེ་དྲག་ཟ་མི་དགོས་ཡ་བྱས་བྱས་འགྲེལ་བཤད་ཞེ་དྲག་ཞུ་མི་དགོས་ཡ་བྱས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་མཁྱེན་པའི་བདག་པོ་ཡིན་པ་ཡིན་དུས་གང་ལ། ཨ་ནི་བགྲོ་གླེང་གནང་ཡ་དེ་ད་གཙུག་ལག་སློབ་གཉེར་ཁང་འདི་ལ་ཡ་ཚོགས་གནང་པ་ཡིན་དུས་གང་ལ། ཤེས་རིག་རྣམ་པར་གྲོལ་བའི་བློ་གསལ་སློབ་མ་དེ་གས་དེ་ཚད་མ་རིག་པའི་ཨ་ནི་གཞུང་ལ་ཡ་རྣམ་དཔྱོད་ཀྱི་བློ་ཁ་ཡངས་པོ་བྱེད་ཡས་དང་། དམིགས་བསལ་གྱི་དོ་སྣང་ཡོད་ཀྱི་ཆེད་དུ་དྲི་བ་མང་ཆེ་བ་ཅིག་ཨ་ནི་སློབ་ཕྲུག་ཚོ་ལ་ཕུལ་ཡས་ཡིན་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། འདིར་བཞུགས་པའི་མཁས་དབང་རྣམ་པས་དབུས་པའི་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ཡ་དགོང་དྲོའི་འཚམས་འདྲི་དང་། ཨ་ནི་ད་ང་རྩོམ་ཤོག་དེ་མ་ཆ་ཚང་ཀློག་པ་ཡིན་ན་ད་དུས་ཚོད་མེད་སོང་ཙང་ད་རོབ་ཙམ་རོབ་ཙམ་མ་ཞུ་གི་ཡིན། དེའི་ནང་ནས་ཐོག་མར་ཨ་ནི་མཆོད་བརྗོད་དེ་མ་ཅིག་ཞུ་ཆོག་བྱས། ཨ་ནི་མཆོད་བརྗོད་དེ་ཤོ་ལོ་ཀ་གསུམ་ཅིག་ཏུ་ཞུ། སྟོབས་བཅུ་དཔལ་མངའ་མཉམ་མེད་ཟས་གཙང་སྲས། རྒྱལ་བས་ལུང་བསྟན་ཀླུ་སྒྲུབ་ཐོགས་མེད་ཞབས། རིགས་པའི་དབང་ཕྱུག་ཕྱོགས་གླང་ཆོས་གྲགས་སོགས། འཕགས་ཡུལ་པཎ་གྲུབ་རྣམས་ལ་གུས་ཕྱག་འཚལ། ད་སྟོན་པ་ཤཱཀྱ་ཐུབ་པས་དབུས་པའི་རྒྱན་དྲུག་མཆོག་གཉིས་ལ་ཡ་རྒྱན་དྲུག་མཆོག་གཉིས་ལ་ཡ་ཐུགས་གུས་ཕྱག་བྱས། དེའི་རྗེས་ལ། ལུང་དང་རིགས་པའི་མན་ངག་གྲུ་པོ་ཆེར། བརྟེན་ནས་གཞུང་ལུགས་རྒྱ་མཚོའི་མཐར་སོན་ཅིང་། སྐལ་ལྡན་ཐར་པའི་ཀློང་དུ་ཁྲིད་མཛད་པའི། དངོས་བརྒྱུད་བཤེས་གཉེན་དམ་པ་རྣམས་ལ་འདུད། དེ་རང་གི་ད་ཆོས་འབྲེལ་དངོས་ཐོབ་དང་བརྒྱུད་པའི་བླ་མ་རྣམས་ལ་ཡང་མཆོད་པ་བྱས། བྱམས་དང་སྙིང་རྗེའི་ཐུགས་རྒྱུད་ཆབ་ཀྱིས་བརླན། ཡང་དག་ལྟ་བའི་གཞུང་ཤིང་ཡལ་འདབ་རྒྱས། འཕྲིན་ལས་ཕན་བདེའི་འབྲས་བཟང་གོ་ལའི་ཁྱོན། སྩོལ་མཛད་ཕྱག་ན་པདྨོར་གུས་པས་འདུད། ད་དེ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་དབང་པོ་ལ་ཡང་གུས་ཕྱག་དང་བྱས་ནས། ད་རྩོམ་ཤོག་དངོས་ཀྱི་ཐོག་ལ་མར་ཞུ་ཡ་ལ་ཡང་ང་རང་གི་བརྗོད་གཞི་དེ་ཨ་ནི་ད་ལྟ་གང་ལ་གཙོ་སྐྱོང་བས་གསུངས་པ་ནང་བཞིན་བྱས། རྟོག་པ་དང་རྟོག་མེད་ཀྱི་ཁྱད་པར་ད་ཕྱི་ནང་གི་ཁྱད་པར་ལ་ཡ་ཞུ་ཡ་ཡིན། ད་རྟོག་པ་དང་རྟོག་མེད་ཟེར་སྤྱིར་བཏང་ཤེས་པའི་བྱེ་བྲག་ནང་ལོགས་ནས་ད་ཡུལ་འཇལ་ཚུལ་སྒོ་ནས་ནི་ཡུལ་རྟོག་པ་ཡུལ་ལ་འཇུག་ཚུལ་དང་རྟོག་མེད་ཡུལ་ལ་འཇུག་ཚུལ་གྱི་ཁྱད་པར་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ད་རྟོག་པ་དང་རྟོག་མེད་ཀྱི་ངོ་བོ་ངོས་འཛིན་བྱེད་སྟངས་འདི་ལ་ཡ་ཕྱི་རོལ་ད་ག་རེ་ཟེར་དགོས་རེད། མུ་སྟེགས་པའི་གཞུང་ནང་ལ་ཡ་རྟོག་པའི་ངོ་བོ་ངོས་འཛིན་དང་ངོས་འཛིན་ཚུལ་དང་རྟོག་པ་འཇུག་ཚུལ་ལ་ཡང་མི་འདྲ་བ་ཡོད་རེད། དེ་ནང་བཞིན་ནང་པ་སངས་རྒྱས་པའི་གི་གཞུང་ལུགས་ནང་ལ་ཡང་ཆ་བཞག་པ་ཡིན་ན་ཡང་ཅིག་མངོན་པ་གོང་འོག་ལ་མཚོན་པའི་ཅིག་ག་རེ་ཟེར་དགོས་རེད། གྲུབ་མཐའ་གོང་འོག་བར་ལ་ཡང་རྟོག་པའི་ངོ་བོ་ངོས་འཛིན་ཚུལ་ལ་ཡང་མི་འདྲ་བའི་ཁྱད་པར་ཡོང་གི་འདུག་བ། དེ་འདྲ་སོང་ཙང་ད་རྟོག་པ་སྤྱི་ལ་ཁྱབ་པའི་རྟོག་པའི་ངོ་བོ་ཅིག་བཞག་ཕལ་ཆེར་མེད་ཡིན་ས་རེད། ད་ངས་འདི་ནས་མར་ཐོག་མར་ཅིག་ནང་པ་སངས་རྒྱས་པའི་གཞུང་ནང་ལོགས་ནས་ཅིག་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་སྐབས་སུ་གསུང་སྟངས་བྱས་པ་ཡིན་ན། རྟོག་དང་དཔྱོད་དང་རྩིང་ཞིབ་གཉིས་ཟེར་ཡ་དེ། རྟོག་པ་ཟེར་མཁན་དེ་རང་ཡུལ་ལ་རྩིང་བའི་རྣམ་པས་འཇུག་མཁན་གྱི་ནི་ཤེས་པ་ཅིག་ལ་ཡ་རྟོག་པ་གསུང་ཡ་ཅིག་དང་། དེ་ཡང་ནི་ག་རེ་ཟེར་དགོས་རེད། སེམས་སེམས་བྱུང་གཉིས་ཀ་ལ་ཡ་ཡོད་དེ་འགྱོ་དེ་འདྲའི་ཅིག་གསུང་གི་འདུག་བ། དེ་ནང་བཞིན་མངོན་པ་ཀུན་བཏུས་ནང་ལ་ཡ། རེད་བ། མངོན་པ་གོང་མ་ཀུན་བཏུས་ནང་ལ་ཡ། ཡང་དག་མ་ཡིན་ཀུན་རྫོབ་ནི། སེམས་དང་སེམས་བྱུང་ཁམས་གསུམ་པོ་ཟེར་དུས་ཙང་དེ་གི་སྟེང་ནས་ཡང་རྟོག་པའི་ངོ་བོ་འཇོག་ཚུལ་ཡང་ག་རེ་ཟེར་དགོས་རེད། བི་ཀའི་མངོན་པ་མཛོད་ལུགས་དང་མི་འདྲ་བ་ཅིག་དེ་འདྲ་ཅིག་ཡོང་གི་འདུག་བ། ད་ད་ལྟ་སྐབས་སུ་བབ་པའི་ཚད་མའི་གཞུང་ནས་ རྟོག་པའི་ངོ་བོ་མར་བཞག་ཡོང་དུས་ཙང་ཚད་མའི་གཞུང་དེ་སྤྱིར་བཏང་ག་རེ་ཟེར་ད་ཕྱི་ནང་ཐུན་མོང་གཞུང་སོང་ཙང་ཚད་མ་རིག་པའི་སྐབས་ལ་ཕྱི་རོལ་མུ་སྟེགས་པའི་གི་ཚད་མའི་འདོད་ཚུལ་དང་ནང་པ་སངས་རྒྱས་པའི་གི་གནས་ག་ས་རྟོག་པའི་འདོད་ཚུལ་དང་ནང་པ་སངས་རྒྱས་པའི་གི་རྟོག་པའི་ངོ་བོ་འཇོག་ཚུལ་ལ་ཡང་མི་འདྲ་བའི་ཁྱད་པར་ཤུགས་ཆེན་པོ་ཅིག་ཡོད་ས་རེད། དེ་འདྲ་སོང་ཙང་ད་ཕྱི་རོལ་མུ་སྟེགས་པའི་གཞུང་ལུགས་དེ་ཚོའི་ནང་ལ་ཡང་རྟོག་པའི་ངོ་བོ་ངོས་འཛིན་དང་ཁོ་ལ་ཡུལ་འཇོག་ཚུལ་དེ་ཞིབ་ཅིང་ཕྲ་བ་ཞིག་ད་མུ་སྟེགས་པའི་གཞུང་ལ་ཡང་མཇལ་ནས་དེ་འདྲས་ཀྱི་ཁོ་རང་གི་ག་རེ་ཟེར་དགོས་རེད། ཡུལ་ལ་འཇུག་ཚུལ་དང་དེ་འདྲ་ཅིག་ཤེས་ཀྱི་མེད། དེ་ཡིན་ནའི་ད་ནང་པ་སངས་རྒྱས་པའི་གཞུང་ལྷག་པར་དུ་ནི་ཅིག་ཕྱོགས་གླང་ཡབ་སྲས་གཞུང་དང་ནི་དེ་གི་དགོངས་འགྲེལ་ང་རང་ཚོ་ད་བོད་གངས་ཅན་ལྗོངས་ཀྱི་ཚད་མའི་གཞུང་ལུགས་དེ་ཚོའི་ནང་ལ་མར་བཀྲལ་ཞུ་དུས་ཙང་ཨ་ནི་མུ་སྟེགས་པ་དེ་ཚོ་གི་ཚད་མ་འདོད་ཚུལ་དེ་ནང་པ་སངས་རྒྱས་པའི་གི་ནི་ཚད་མའི་ངོ་བོ་འདོད་ཚུལ་དང་མི་མཐུན་པ་ཅིག་འདྲ་གསུངས་ཡོད་ཙང་ད་དེ་ཚོ་མར་ཅིག་ག་རེ་ཟེར་དགོས་རེད། དེ་ནས་མར་གཞུང་དེ་ཚོ་བཀོད་ནས་ཕྲན་བུ་ཕྲན་བུ་ཞུས་བཞག་ཡོད། ད་སྤྱིར་བཏང་ཕྱི་རོལ་པ་གི་ད་ག་རེ་ཟེར་དགོས་རེད། ཕ་གི་ཕྱི་རོལ་པ་དེ་ལ་ཡང་ཨ་ནི་ནང་ལོགས་ལ་ཡང་ད་ཕ་གི་རྟོག་པའི་ངོ་བོ་བཞག་ཚུལ་ལ་ཡང་མི་འདྲ་བ་མང་པོ་ཅིག་ཡོད་ས་རེད། དང་པོ་ཕྱི་རོལ་གྲངས་ཅན་པའི་གི་ནི་མངོན་སུམ་ཐམས་ཅད་རྟོག་པ་ཡིན་ཟེར་བ། མངོན་སུམ་ཐམས་ཅད་རྟོག་པ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ངེས་པའི་བདག་ཉིད་ཅན། མངོན་སུམ་ཐམས་ཅད་ངེས་པའི་བདག་ཉིད་ཅན་ཡིན། དེ་འདྲ་ཡིན་ཙང་ཨ་ནི་ཡུལ་ངེས་པ་ཟེར་མཁན་དེ་ངེས་ཤེས་འདྲ་བ་ཅིག་ཕ་གི་ཡུལ་དང་དབང་པོ་འཕྲད་ཐུབ་བྱུང་བ་མ་ཡིན་པ། ཨ་ནི་དེ་ལ་ཡུལ་ངེས་པའི་ངེས་ཤེས་ཀྱི་ད་ངེས་ཤེས་འདྲེན་གྱི་ཡོད་ཙང་དེ་འདྲ་དེ་མངོན་སུམ་རྟོག་པ་ཆགས་འགྲོ་གི་འདུག་ཟེར་དེ་འདྲ་གི་འདོད་ཚུལ་ཅིག་འདུག་དེ་ནང་བཞིན་ད་དེ་ཚོ་ཞིབ་ཅིང་ཕྲ་བ་ཅིག་ད་ཅི་གོང་ལ་ཞུས་པ་ནང་བཞིན་བྱས་ཁོ་རང་གི་པའི་གཅིག་དང་གཉིས་ཀྱི་ནི་འདོད་ཚུལ་དེ་ཚོ་ཞེ་དྲག་གསལ་པོ་ཞིག་ཧ་གོ་གི་མི་འདུག་ཨ་ནི་མཁས་དབང་རྣམ་པ་ཚོ་དེའི་ཐོག་ལ་ཡང་བགྲོ་གླེང་གནང་རོགས་གནང་ཞུ་ཡ་ཡིན། ཡང་རྒྱལ་འོག་པས་གཏོད་པར་བྱེད་པའི་ཤེས་པ་སྐད་ཅིག་དང་པོ་ཁོ་ན་ནི་རྣམ་པར་རྟོག་པ་མེད་པ་ཡིན་ཟེར་བ། ད་ཅིག་དམིགས་རྐྱེན་ཕྱི་རོལ་གྱི་དམིགས་རྐྱེན་ཡུལ་ལ་དམིགས་རྐྱེན་ལ་ལྟོས་པའི་གི་ཤེས་པ་སྐད་ཅིག་དང་པོ་ཚོ་ནི་རྟོག་མེད་ཀྱི་ཤེས་པ་རེད། དེའི་འོག་རོལ་གྱི་མངོན་སུམ་ཐམས་ཅད་ནི་རྟོག་པ་དང་བཅས་པ་རེད། རྟོག་བཅས་རེད། འོ་དེ་འདྲའི་གི་བཞེད་ཚུལ་མི་འདྲ་བ་ཅིག་ཁག་མི་འདྲ་བ་གཉིས་ཡོང་གི་འདུག་ད་འདི་དག་ནི་ཕྱི་རོལ་པ་དེ་ཚོ་གི་ཨ་ནི་མངོན་སུམ་ཐམས་ཅད་རྟོག་པ་ཡིན་པའི་ཁུངས་སྐྱེལ་འདྲ་བོ་དེ་དེའི་ནང་ལ་ཡ། ཚད་ཆེན་དཀའ་འགྲེལ་ནང་ལ་ཡ་དེ་འདྲ་ཅིག་གསུངས་བཞག་ཕྱི་རོལ་པའི་མུ་སྟེགས་པའི་གཞུང་དང་དྲངས་ནས་ཞུ་ཡ་མེད་དེ་རོ། ཚད་ཆེན་དཀའ་འགྲེལ་ནང་ལ་སྒྲ་ཡི་རྗེས་འཇུག་མ་རྟོགས་གང་། ཤེས་དེ་འཇིག་རྟེན་ན་ཡོད་མིན། ཤེས་པ་ཐམས་ཅད་སྒྲ་དང་ནི། བདེན་པ་ཉིད་དུ་གནས་པ་ཡིན། ད་གང་ལྟར་ཨ་ནི་ང་ཚོ་རྟོག་པ་ཡུལ་ལ་འཇུག་ཟེར་ཡ་དེ། ཨ་ནི་བརྡ་དང་ཨ་ནི་ཕ་གི་ག་རེ་ཟེར་ཐ་སྙད་ཀྱི་རྗེས་སུ་འཇུག་པའི་གི་ད་བློ་དེ་འདྲ་ཅིག་རེད། ཨ་ནི་ཐོག་མར་བརྡ་སྤྲད་དེའི་རྗེས་ལ་ཡང་ཨ་ནི་ཡུལ་ལ་འཇུག་མཁན་གྱི་ཤེས་པ་ཅིག་ལ་ཡང་རྟོག་པ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་སྒྲ་ཡི་རྗེས་སུ་རྗོད་བྱེད་ཀྱི་སྒྲ་དང་ཨ་ནི་བརྡ་ཡི་རྗེས་སུ་འཇུག་པའི་གི་ཤེས་པ་ཆགས་དང་ཆགས་བསྡད་མ་གཏོགས་དེ་ལས་གཞན་པའི་གི་ད་འཇིག་རྟེན་ན་ཨ་ནི་ཤེས་པ་ཡོད་མ་རེད། ཤེས་པ་ཐམས་ཅད་ནི་སྒྲ་ཡི་རྗེས་འཇུག་རེད་གསུངས། དེ་འདྲའི་གི་ཁུངས་སྐྱེལ་ཅིག་དེ་འདྲ་གསུངས་བཞག་ད་དེའི་འོག་ལ་མ་ཨ་ནི་དེ་ག་ནང་བཞིན་གྱི་ག་རེ་གོ། ད་མུ་སྟེགས་པའི་ནང་ལོགས་ལ་ཡང་ཨ་ནི་དབང་པོ་ཤེས་པ་དེ་ཚོ་ཡང་མིང་སྦྱོར་རྟོག་པ་འདོད་པ་དང་དོན་སྦྱོར་རྟོག་པ་འདོད་པ་དེ་འདྲའི་གི་འདོད་ཚུལ་མི་འདྲ་བ་བྱུང་གི་འདུག་དབང་ཤེས་རྟོག་པ་རེད་བ། ད་དབང་ཤེས་རྟོག་པར་འདོད་མཁན་གྱི་ད་ད་ལྟ་དེའི་ནང་ལ་ཡང་བྱེ་བྲག་པ་ཡོད་རེད། དེ་ག་ནང་བཞིན་གྱི་ནི་རིག་པ་ཅན་པ་དེ་འདྲ་འདུག་བ། འོ་དེ་དག་གི་དབང་ཤེས་མིང་སྦྱོར་རྟོག་པ་ཡིན་ཟེར་ཡང་འགྲོ་དང་དབང་ཤེས་དོན་སྦྱོར་རྟོག་པ་ཡིན་ཟེར། འོ་དེ་འདྲས་ཀྱི་ད་ཕྱོགས་གླང་ཡབ་སྲས་དང་ཊིཀ་ཆེན་དང་དེ་ཚོའི་ནང་ཚུར་དེ་འདྲས་ཁུངས་དྲངས་བྱས་དེ་འདྲས་གསུངས་བཞག་ད་དེ་དག་ནི་ནང་པ་སངས་རྒྱས་པ་རང་ལུགས་ཀྱི་ད་ཕྱོགས་གླང་ཡབ་སྲས་ཀྱི་གཞུང་མར་ཁུངས་དྲངས་བྱས་ཚད་མ་རྣམ་འགྲེལ་དང་རྣམ་འགྲེལ་གྱི་འགྲེལ་བ་དེ་ཚོའི་ནང་ལ་ཨ་ནི། དབང་ཤེས་རྟོག་པ་ཡིན་ན་ཨ་ནི་གནོད་བྱེད་ཀྱི་རིགས་པ་ཨ་ནི་ལུང་དང་རིགས་པའི་སྒོ་ནས་མར་འདུག་སེ་མར་བཀག་ཡོང་རྗེས། དཔེར་ན་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་སྐབས་སུ་གཅིག་ཏུ་མཐོང་བའི་ཁྱད་པར་ནི། གཞན་འགའ་ཞིག་ནི་མཐོང་མི་འགྱུར། དེ་ལས་སྤྱི་གཞན་ཐ་དད་པ། རོ། ཡོད་མིན་ཐ་དད་བློ་མེད་ཕྱིར། དེ་ཕྱིར་དབང་པོ་ལས་སྐྱེས་བློ། ཐམས་ཅད་ཁྱད་པར་ཡོད་གཅིག་ཡིན་གསུངས། དེ་འདྲ་གི་རྩ་བ་དེའི་སྐབས་སུ་ནི་ཁོ་ག་རེ་ཟེར་རེད། དབང་ཤེས་ཕ་གི་མཐོང་རྟོག་གཅིག་ཏུ་འདུ་བ་དགག་པ་དང་། དེ་ནང་བཞིན་ད་དབང་ཤེས་རྟོག་པ་ཡིན་པ་ཡིན་ན་ཨ་ནི་ཕ་གི་ཡུལ་ལ་འཇུག་ཚུལ་དང་དེའི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་བྱས་ནས་བཀག་ཡོང་འདྲ་ཡོང་གི་འདུག་ད་དེ་ནས་མང་ཆེ་བ་རེད། ད་གང་ལྟར་ཕྱི་རོལ་པ་གི་ད་གང་ལྟར་ད་ཅི་གོང་ལ་ཞུས་པ་ནང་བཞིན་བྱས། ཕྱི་རོལ་གྲངས་རིག་པ་ཅན་པ་དང་ཨ་ནི་བྱེ་བྲག་པ་དང་དེ་ཚོ་གིས་དབང་ཤེས་རྟོག་པར་འདོད་པ་དང་མངོན་སུམ་ཐམས་ཅད་རྟོག་པ་ཡིན་ཟེར་གྱི་འདོད་པ་དེ་ཚོ་མར་རིམ་པ་རིམ་པ་བྱས་ནས་བཀག་ཡོང་གི་འདུག་ད་རྣམ་འགྲེལ་རྩ་བའི་གི་རྩ་ཚིག་དེ་མར་སྦྱར། ད་དེ་ནས་མར་གཞུང་བཀོད་བཞག་ཡོད། ཡིན་ནའི་དེ་ཚོ་མར་ཆ་ཚང་ཀློག་བསྡད་ན་དེ་དུས་ཚོད་ཀྱི་སྐོར་གོ་ས་མ་རེད། ད་ ད་རང་ལུགས་ལ་ནང་པ་སངས་རྒྱས་པའི་གི་ནི་ཕྱོགས་གླང་ཡབ་སྲས་ཀྱི་གཞུང་དང་ད་ཚད་མའི་གཞུང་དང་དེ་ཚོའི་སྐབས་སུ་ད་ག་རེ་ཟེར་དགོས་རེད། ཚད་མའི་གཞུང་དེ་དག་གིས་ནི་རྟོག་པའི་ངོ་བོ་ག་འདྲ་ཅིག་ལ་བཞག་གི་རེད། རྟོག་པ་ཟེར་མཁན་དེ་ནི་དབང་ཤེས་རྟོག་པ་མ་ཡིན་ན་རྟོག་པ་ཡུལ་ལ་འཇུག་ཚུལ་དང་རྟོག་པ་དེ་ལ་ཡང་ནི་པའི་ཡུལ་འཇལ་ཚུལ་མི་འདྲ་བ་དབང་ཤེས་ལས་ཐ་དད་པའི་ག་འདྲ་ཅིག་ཡོད་རེད། དེ་ཚོ་ནི་མདོ་དང་བསྟན་བཅོས་ག་འདྲ་ཅིག་ལ་ཁུངས་གཏུགས་ནས་གསུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་རེད་བ། ད་ཉི་མ་ནང་པ་སངས་རྒྱས་པའི་ཕྱོགས་གླང་ཡབ་སྲས་དང་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱི་རྟོག་པའི་ངོ་བོ་བཞེད་ཚུལ་དེ་ད་ཁུངས་སྐྱེལ་སའི་མདོ་འདྲ་བོ་དེ་དེ་འདྲ་ཞིག་བཞག་གི་འདུག་ལང་ཀར་གཤེགས་པའི་མདོ་ལས། བློ་གྲོས་ཆེན་པོ་རྣམ་པར་རྟོག་པ་གང་གི་མིང་དུ་བརྗོད་ཅིང་། དེ་ནི་གླང་པོ་ཆེ་དང་རྟ་དང་ཤིང་རྟ་དང་རྐང་ཐང་དང་སྐྱེས་པ་དང་བུད་མེད་ལ་སོགས་པ་ཞེས་བྱ་བ་དང་ཞེས་བྱ་བ་ཡིན་ཏེ། དེ་བཞིན་གཞན་གྱི་དེ་ནི་གཞན་དུ་མ་ཡིན་ནོ། འོ་དེ་དག་ཞེས་མཚན་མ་གསལ་བར་བྱེད་པ་ནས་དུ་ཙང་ད་གང་ལྟར་ཨ་ནི་འདི་དང་འདིའོ་སྙམ་པའི་གི་ད་ཡུལ་འཇལ་ཚུལ་གྱི་ཅིག་དབང་པོ་ཤེས་པའི་ཡུལ་ཕ་གི་ཡུལ་དབང་རྣམ་ཤེས་ཡུལ་དབང་འཕྲད་པ་ཙམ་མ་ཡིན་པ་དེའི་རྗེས་ལ་ཡང་ནི་ཀུན་སློང་གི་ད་ཕ་གི་ག་རེ་ཟེར་དགོས་རེད། དོན་སྤྱི་དང་འབྲེལ་བའི་སྒོ་ནས་ཡུལ་ལ་འཇུག་ཚུལ་དེ་འདྲ་ཅིག་ལ་ཡང་རྟོག་པ་བཞག་གི་འདུག་ད་མདོ་དེ་གི་མར་ཁུངས་བཤད་ཡོང་དུས་ཙང་ནི་ཚད་མ་རྣམ་འགྲེལ་སྐབས་སུ་རང་ལུགས་ཀྱི་རྟོག་པའི་ངོ་བོ་ག་འདྲས་བཞག་གི་རེད་ཟེར་བ་ཡིན་ན། ཨ་ནི་སློབ་དཔོན་ཕྱོགས་གླང་གིས་དང་པོ་ཚད་མ་མདོ་ཡི་སྐབས་སུ། མིང་དང་རུས་སོགས་སྦྱོར་བ་ཡི་རྟོག་པའོ་ཟེར་བ། རྟོག་པའི་ངོ་བོ་དེ་བཞག་ནས་ནི་ད་དེ་དང་བྲལ་བ་ནི་ཨ་ནི་རྟོག་བྲལ་མངོན་སུམ་རྟོག་པ་དང་བྲལ་བའི་གི་ཤེས་པ་དེ་འདྲས་བཞག་གི་འདུག་དེ་ནང་བཞིན་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་སྐབས་སུ་ཤེས་གང་གང་ལ་སྒྲ་མཐོང་ཡིན། དེ་ནི་དེ་ལ་རྟོག་པ་ཡིན། ད་ཤེས་པ་གང་དང་གང་ཡིན་ན་ཡང་རང་གི་ཡུལ་ལ་འཇུག་ཡོང་དུས་ཙང་སྒྲ་དོན་སྣང་ཡུལ་དུ་བྱེད་པའི་སྒོ་ནས་རེད་བ། སྒྲ་དོན་ནི་སྒྲ་སྤྱི་དང་དོན་སྤྱི་སྣང་ཡུལ་དུ་བྱེད་པའི་སྒོ་ནས་ཡུལ་ལ་འཇུག་མཁན་གྱི་ཤེས་པ་དེ་ཚོ་ལ་རྟོག་པ་ཟེར་གྱི་རེད། དེ་ནང་བཞིན་ཚད་མ་རྣམ་ངེས་སྐབས་སུ། རྟོག་པ་དེ་ཡང་གང་ཞེ་ན། རྟོག་པ་མངོན་པར་བརྗོད་ཅན་གྱི་ཤེས་པ་དེ་ནི་བརྗོད་པ་དང་འདྲེར་རུང་བ་ནི་སྣང་བའི་རེད་བ། འདྲེར་རུང་བ་ནི་རེད་བ། འདྲེར་རུང་སྣང་བ་ཤེས་པ་དེ་སོང་དེ་འདྲས་ཀྱི་གང་ལྟར་རྟོག་པའི་གི་ཡུལ་ལ་འཇུག་ཚུལ། ད་སྔ་མ་དང་མཐུན་པ་འདྲ་ཞིག་འདྲ་གསུངས་འདུག་དེ་ནང་བཞིན་ཚད་མ་རིགས་གཏེར་སྐབས་སུ། རྟོག་པ་ནི་ཤེས་པ་ལ་བརྗོད་པ་དང་འདྲེར་རུང་བ་སྣང་བ་སྟེ། འོ་ད་ཚད་མའི་གི་གཞུང་གི་སྐབས་སུ་བཤད་པའི་གི་རྟོག་པའི་ངོ་བོ་ཅིག་དེ་འདྲས་བཤད་ཀྱི་འདུག་ད་གཞུང་དེ་དག་གིས་བསྟན་པའི་རྟོག་པ་དེ་གི་ཤེས་གང་གང་ལ་སྒྲ་དོན་འཛིན། དེ་ནི་དེ་ལ་རྟོག་པ་ཡིན་ཟེར་ཞེས་སོགས་ཀྱིས་བསྟན་པའི་གི་གཞུང་དེ་དག་གིས་ད་རྟོག་པ་ཡུལ་ལ་འཇུག་ཚུལ་དང་རྟོག་པའི་གི་ནི་ཡུལ་ལ་ཁོ་སྒྲ་དོན་དང་འབྲེལ་བའི་སྒོ་ནས་འཇུག་ཚུལ་དེ་བཤད་ཡོང་དུས་ཙང་། ད་འོ་ན་དེ་སྐབས་ནས་བཤད་པའི་རྟོག་པའི་ངོ་བོ་ཅིག་དེ་ག་འདྲས་བཞག་དགོས་ཟེར་ན། ཨ་ནི་སྒྲ་དོན་འདྲེན་རུང་འཛིན་པའི་གཞན་རིག་འདི་རྟོག་པའི་མཚན་ཉིད་བྱེད། ད་སྒྲ་དོན་འདྲེན་རུང་འཛིན་པའི་གཞན་རིག་ཟེར་ཏེ་འདྲེན་རུང་བ་ཞེས་པའི་གི་ཚིག་དེ་ཚོ་ལ་འདྲེན་རུང་ཞེས་པ་མ་གཏོགས་སྒྲ་དོན་འདྲེན་འཛིན་གྱི་ཨ་ནི་ཤེས་པ་རྟོག་པའི་མཚན་ཉིད་བཞག་པ་ཡིན་ན། ད་རྟོག་པ་ཡིན་ན་ཨ་ནི་དེ་ཡིན་པས་ཁྱབ་ཀྱི་ཡོད་མ་རེད། དེ་འདྲའི་གི་མཚན་ཉིད་ཀྱི་ཟུར་ལ་ཡང་འདྲེན་རུང་བ་ཞེས་པའི་གི་བཅད་བྱ་དེ་ལ་ཡང་འདྲེས་པས་མ་ཁྱབ་པ་ཡིན་ཙང་། འདྲེན་འཛིན་གྱི་བློ་ཡིན་པས་མ་ཁྱབ་པ་ཡིན་ཙང་། ཨ་ནི་རྟོག་པ་དེ་ལ་ཡང་སྒྲ་སྦྱོར་རྟོག་པ་ག་རེ་ཟེར་དགོས་རེད། སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་དང་དོན་སྤྱི་རྐྱང་པ་འཛིན་པའི་རྟོག་པ་དེ་འདྲ་ཡོད་པ་ཡིན་ཙང་། དེ་ཨ་ནི་དེ་གཉིས་འདྲེས་རུང་བ་རེད་མ་གཏོགས་ཅིག་ནི་འདྲེས་པས་ཁྱབ་པ་ཡོད་མ་རེད། འདྲེན་འཛིན་གྱི་བློ་ཡིན་པས་ངེས་པ་མེད་པ་སོང་ཙང་། ད་དེའི་མཚན་ཉིད་ཟུར་ལ་ཡང་དེ་འདྲ་ཅིག་བཅད་ཅིག་བྱེད་ཀྱི་འདུག་ད་འོ་ན་དེའི་སྐབས་སུ་བཤད་པའི་ནི་སྒྲ་དོན་འདྲེན་རུང་དུ་འཛིན་པའི་ཞེས་པའི་གི་ད་རྟོག་པའི་གི་སྣང་ཡུལ་སྒྲ་སྦྱོར་སྒྲ་སྤྱི་དང་དོན་སྤྱི་ཟེར་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཞུས་པ་ཡིན་ན། ཨ་ནི་རེད་བ། ཨ་ནི་ད་དེ་མར་རྩོམ་ཤོག་མར་ཁ་ཐུག་མར་ཀློག་བཞག་ན་འགྲིག་ཡོད་ས་རེད། འདྲེན་རུང་བ། འོ་ན་རྟོག་པ་ལ་སྣང་བའི་སྒྲ་སྤྱི་དང་དོན་སྤྱི་ཞེས་པ་གང་འདྲ་ཞིག་ལ་ངོས་འཛིན་དགོས་པ་ཡིན་ཞེ་ན། དེ་ནི་རྗེ་ཙོང་ཁ་པ་ཆེན་པོ་སྡེ་བདུན་ལ་འཇུག་པའི་སྒོ་དོན་གཉེར་ཡིད་ཀྱི་མུན་སེལ་ལས། ཆོས་དེའི་དོན་སྤྱིའི་མཚན་ཉིད། རྟོག་པ་ལ་ཆོས་དེ་དོན་དུ་སྣང་བ་གང་ཞིག་དངོས་པོ་མ་ཡིན་པ། འོ་ད་དེ་འདྲ་ཅིག་ལ་ཡ། སྒྲ་དོན་འདྲེན་རུང་དུ་འཛིན་པའི་གཞན་རིག་ཞེས་པའི་གི་སྐོར་ལ་ཡ་རྟོག་པ་ལ་ཡ་འཆར་བསྡད་ཡག་གི་སྒྲ་སྤྱི་དང་དོན་སྤྱི་ཟེར་མཁན་དེ། དོན་དེ་མ་ཡིན་ན་ཡང་དོན་དེ་བློ་ལ་སྣང་བསྡད་པའི་གི་ནི་ཁོ་དངོས་པོར་མ་གྲུབ་པའི་ཆོས་སྣང་བའི་དེ་འདྲ་ཅིག་ལ་ཡ་ནི་རྟོག་པའི་སྣང་ཡུལ་འམ་དོན་སྤྱི་དེ་འདྲ་ཅིག་ལ་བཞག་དགོས་ཀྱི་འདུག་ད་དེ་འདྲའི་གི་ནི་སྒྲ་དོན་འདྲེན་རུང་དུ་འཛིན་པའི་གཞན་རིག་རྟོག་པ་དེ་ལ་ཕར་དབྱེ་བ་ཡིན་ན་དབྱེ་ཚུལ་མི་འདྲ་བ། ད་གང་ལྟར་ཡུལ་ལ་འཇུག་ཚུལ་སྒོ་ནས་དབྱེ་བ་དང་། ཨ་ནི་ངོ་བོ་སྒོ་ནས་དབྱེ་བ་ལ་སོགས་པའི་གི་དབྱེ་ཚུལ་མང་པོ་ཞིག་ཡོང་གི་འདུག་ད་འདི་ལ་དེའི་ནང་ལོགས་ནས་དང་པོ་ད་རྟོག་པའི་གི་མར་དབྱེ་ཚུལ་དེ་ལ། དཔེར་ན་མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་ཟེར་དེ་རེད་བ། མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་ཟེར་ད། བུ་རྟོག་པ་ཐོག་མར་རང་རྒྱུད་ལ་སྐྱེ་ཡོང་དུས་ཙང་ཁོ་འདྲེན་བྱེད་ཀྱི་ནི་བརྡ་དང་ཐ་སྙད་ལ་ལྟོས་པའི་རྟོག་པ་གཅིག་དང་། ཨ་ནི་བརྡ་ལ་མ་ལྟོས་པར་ནི་བི་གའི་དབང་པོ་ཤེས་པ་གི་ཡུལ་དུ་མཐོང་ནས་དེའི་རྗེས་ལ་ཡང་འཛིན་ཏེ་དེ་དྲན་པའི་རྟོག་པ་གཅིག་དེ་འདྲ་གཅིག་ལ་ཡང་མིང་སྦྱོར་རྟོག་པ། སྔ་མ་དེ་མིང་སྦྱོར་རྟོག་པ་དང་ཕྱི་མ་དེ་དོན་སྦྱོར་རྟོག་པ་དེ་འདྲ་བཞག་གི་འདུག་དཔེར་ན་མིང་སྦྱོར་རྟོག་པ་ཟེར་མཁན་དེ་བརྡ་དུས་ཀྱི་མིང་དང་ཐ་སྙད་དུས་ཀྱི་དོན་གཉིས། ཨ་ནི་གཉིས་གཉིས་སུ་གཅིག་ཏུ་སྦྱར་ནས་འཛིན་པའི་ཨ་ནི་རྟོག་པ་དེ་ལ་མིང་སྦྱོར་རྟོག་པ་ཞེས། དཔེར་ན་དཀར་ཟས་རེད་བ། ནོག་སོགས་ད་ག་སོགས་རེད། དཀར་ཟས་ལ་ཡང་བ་ལང་ཟེར་ཐ་སྙད་སྦྱར་ནས་ཕྱིར་ནི་དེ་དང་རིགས་མཚུངས་པའི་གི་ད་བ་ལང་ཆེ་ཆུང་ལ་སོགས་པ་ཅི་འདྲ་ཞིག་མཐོང་བ་ཡིན་ན་འདི་བ་ལང་འོ་སྙམ་པའི་བློ་སྐྱེས་པ་དེ་མིང་སྦྱོར་རྟོག་པ་ཟེར། ཁོ་ལ་ཡང་ནོག་སོགས་འདུས་པའི་གོང་བུ་ལ་ཡང་བ་ལང་ཟེར་ད་མིང་ད་ཁོ་ལ་ཡང་ཐ་སྙད་སྦྱར་བཞག་རེད་བ། འོ་དེ་འདྲ་བྱས། ད་དོན་སྦྱོར་རྟོག་པ་ཟེར་མཁན་དེ། དཔེར་ན། གཡག་འདི་ནི་རྭ་ཅན་ནོ་སྙམ་འཛིན་པའི་རྟོག་པ་དེ་ལ་དོན་སྦྱོར་ཟེར་ཡ་དེ་ཁོ་ལ་ཡང་ནི་ཁྱད་གཞི་གཡག་དང་ཁྱད་ཆོས་རྭ་གཉིས། ཨ་ནི་ཁྱད་གཞི་དེ་ཁྱད་ཆོས་སྦྱར་ནས་ཕར་འཛིན་པའི་གི་དེ་འདྲའི་གི་ད་རྟོག་པ་ཅིག་ལ་ཡང་འོ་དེ་འདྲ་ཅིག་ངོས་འཛིན་བྱས་ནས་འགྲིག་གི་ཡོད་ས་རེད། ཨ་ནི། དེ་ཡང་ཨ་ནི་ཕ་གི་དོན་དང་ཁ་ས་ཁྱད་གཞི་དང་ཁྱད་ཆོས་སྦྱར་ནས་མར་ཁ་སོ་རྟོག་པས་མར་འཛིན་ཚུལ་དེ་ཡང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ཀུན་བཏུས་རང་འགྲེལ་སྐབས་སུ་འདྲ་གསུངས་བཞག་འདུག་བ། རྟོག་པ་ཞེས་བྱ་བ་འདི་ཇི་ལྟ་བུ་ཞིག་ཡིན་ཞེ་ན། མིང་དང་རིགས་སོགས་སུ་སྦྱོར་བའོ། འདོད་རྒྱལ་བའི་སྒྲ་རྣམས་ལ་མིང་གིས་ཁྱད་པར་དུ་བྱས་ནས་དོན་བརྗོད་བྱེད་དེ་ལྷས་བྱིན་ཞེས་བྱ་བ་དང་། རིགས་ཀྱི་སྒྲ་རྣམས་ལ་སྤྱི་སྟེ་བ་ལང་ཞེས་བྱ་བ་དང་། ཡོན་ཏན་གྱི་སྒྲ་རྣམས་ལ་ཡོན་ཏན་གྱི་སྟེ་དཀར་པོ་ཞེས་བྱ་བ་དང་། བྱ་བའི་སྒྲ་རྣམས་ལ་བྱ་བའི་སྒོ་ནས་ཏེ་འཚེད་པ་ཞེས་བྱ་བ། རྫས་ཀྱི་སྒྲ་རྣམས་ལ་རྫས་ཀྱི་སྒོ་ནས་ཏེ་ཨ་ནི་དབྱུག་པ་ཅན་ཞེས་བྱ་བ་ལ་སོགས་པ། ད་གང་ལྟར་ཁོ་རང་གི་ཁྱད་གཞི་དང་ཁྱད་ཆོས་སྦྱར་ནས་བཞག་ཚུལ་འདྲ་བོ་དེ་འདྲས་ཅིག་བཞག་གི་ཟེར་རེད། ཡང་རྟོག་པ་ལ་ཡང་ནི་དབྱེ་ཚུལ་གཞན་ཅིག་ག་རེ་ཟེར་ན། བརྡ་དོན་ཅན་གྱི་རྟོག་པ་དང་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་དང་ལྐོག་ཏུ་གྱུར་པའི་རྟོག་པ་དེ་འདྲས་མི་འདྲ་བ་གཉིས། དབྱེ་ཚུལ་མི་འདྲ་བ་གསུམ་ཡོང་གི་འདུག་ད་དེ་ཁོ་རང་ངོས་འཛིན་རེ་ཞུས་པ་ཡིན་ན། མིང་བརྡ་སྦྱར་བ་ལ་བརྟེན་ནས་སྐྱེ་བའི་རྟོག་པ་དེ་ལ་བརྡ་དོན་ཅན་གྱི་རྟོག་པ། ད་ཅི་གི་ད་ནོག་སོགས་འདུས་པའི་གོང་བུ་ལ་དཀར་ཟས་ཟེར་མིང་ཁ་ས་བརྡ་སྦྱར་ནས་ཕྱིས་ཀྱི་ནི་ཁོ་དང་རིགས་མཐུན་པའི་སེམས་ཅན་གཞན་མཐོང་ཡོང་དུས་ཙང་སྒྲ་བློ་ངང་གིས་སྐྱེ་བ་དེ་འདྲ་ཅིག་ལ་ཡ། བརྡ་དོན་ཅན་གྱི་རྟོག་པ་ཟེར་འདུག་ད་དེ་ནས་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་ཟེར་ཡ་དེ་ཨ་ནི་སྒྲོ་འདོགས་ཀྱི་བློ། ད་བདག་འཛིན་དང་ཨ་ནི་རྟག་འཛིན་ལ་སོགས་པའི་གི་དེ་འདྲའི་གི་ཕྱིན་ཅི་ལོག་གི་རྟོག་པ་དེ་ཚོ་ཡིན་ས་རེད། དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་བྱས། ད་ལྐོག་ཏུ་གྱུར་པའི་རྟོག་པ་ཟེར་མཁན་དེ་གཞལ་བྱ་ཡུལ་ལྐོག་གྱུར་གྱི་ཅིག་ཕྲ་བའི་མི་རྟག་པ་དང་བདག་མེད་པ་ལ་སོགས་པ་དེ་འདྲ་ལ་ཡང་འཇུག་པའི་རྟོག་པ་དེ་ལ་ཨ་ནི་ལྐོག་ཏུ་གྱུར་པའི་རྟོག་པ་སོགས། ད་དེ་འདྲའི་གི་ནི་བརྡ་དོན་ཅན་གྱི་རྟོག་པ་དང་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་དང་ལྐོག་ཏུ་གྱུར་པའི་རྟོག་པ་ཟེར་མཁན་དེ། ཚད་མ་རྣམ་འགྲེལ་སྐབས་སུ་བསྟན། རྩ་བའི་ནང་བྱས་ན་འདི་འདྲ་ཅིག་བསྟན་གྱི་འདུག་བརྡ་དོན་ཅན་དང་དོན་གཞན་ལ་སྒྲོ་འདོགས་པ་རྣམས་རྟོག་པ་དང་། མངོན་སུམ་ཉིད་འཇུག་ཅན་ཉིད་ཕྱིར། འགའ་ཚེ་འཁྲུལ་པའི་རྒྱུ་ཡིན་ནོ། ཇི་ལྟར་ལྐོག་ཏུ་གྱུར་དོན་ཅན། དྲན་པ་ལ་སོགས་རྟོག་པ་འདི། བརྡ་ལ་ལྟོས་པའི་ངང་ཚུལ་ཅན། མངོན་སུམ་དོན་ལ་ནི་འཛིན་མི་བྱེད། འོ་ད་དེའི་སྐབས་སུ་ནི་རྟོག་པ། ད་ཁ་ས་ད་ལྟ་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་དང་ནི་བརྡ་དོན་ཅན་གྱི་རྟོག་པ་དང་ལྐོག་ཏུ་གྱུར་པའི་རྟོག་པ་ལ་སོགས་པ་དེ་འདྲས་ཅིག་བཤད་ཡོང་འདུག་ད་དེ་ནས་ཡང་རྟོག་པ་ལ་ཡུལ་ལ་འཇུག་ཚུལ་དབང་དུ་བྱས་པ་ཡིན་ན་རྟོག་པ་དོན་མཐུན་དང་རྟོག་པ་དོན་མི་མཐུན་རྣམ་པ་གཉིས་གསུངས་འདུག་རེད་བ། རྟོག་པ་དོན་མཐུན་དང་རྟོག་པ་དོན་མི་མཐུན་ཟེར་མཁན་དེ། ཅིག་ཡུལ་རྟོགས་པའི་སྟེང་ནས་བཞག་པ་མ་ཡིན་པ་ཁོ་གི་ནི་འཇུག་བྱ་ཡུལ་དེ་ལ་འཇུག་ཡོང་དུས་ཙང་། ཡུལ་ལ་འཇུག་པ་ནང་བཞིན་གྱི་དོན་ལ་གནས་པ་གི་རྟོག་པ་རེད་འདུག་ན་རྟོག་པ་དོན་མཐུན་བྱེད། ཁོ་གི་ནི་འཇུག་བྱའི་ཡུལ་དེ། དངོས་པོ་གནས་ཚུལ་ལ་ཡོད་པ་གཅིག་དང་དེ་ལ་ཡོད་པ་ནང་བཞིན་འཇུག་པ་ཡིན་ན་རྟོག་པ་དོན་མཐུན་བྱེད། ཨ་ནི། ཅིག་དངོས་པོ་གནས་ཚུལ་ལ་མི་མཐུན་པའི་ཡུལ་ཁོ་རང་གི་འཇུག་ཡུལ་དེ་ལ་ཡང་ཕྱིན་ཅི་ལོག་པ་གཅིག་ལ་འཇུག་གི་འདུག་ན་རྟོག་པ་དོན་མི་མཐུན་པ། ད་རྟོག་པ་དོན་མཐུན་དེ་ལ་ཡང་། ཡུལ་གཞལ་བྱ་རྟོགས་པའི་རྟོག་པ་ཡོད་རེད། ཡུལ་གཞལ་བྱ་རྟོགས་པ། གཞལ་བྱ་མ་རྟོགས་པའི་རྟོག་པ་ཡོད་རེད། ད་དེ་ལ་ཡང་ནི་འོ་འདི་འཇུག་ཚུལ་སྒོ་ནས་དབྱེ་བ་ཡིན་ན་དེ་འདྲ་ཅིག་ཡོང་ས་རེད། ད་འདི་གི་ད་ལྟ་རྟོག་པའི་གི་དབྱེ་ཚུལ་འདི་ག་ནས་མར་བཤད་ཡོང་དུས་ཙང་ད། ང་ཚོ་བློ་རིག་དང་འབྲེལ་ཡོང་དུས་ཙང་ད་བློ་རིག་གི་ནང་ལོགས་ནས། ཁ་སང་སྒང་ལ་ཡང་དེ་འདྲའི་འགྲོ་སོང་ད། རྟོག་པ་དེ་ལ་ཡུལ་རྟོགས་པའི་རྟོག་པ་དཔེར་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་རྟོགས་པའི་རྟོག་པ་དང་དེ་ནང་བཞིན་ད། བཅད་ཤེས་ངོ་བོ་གྱུར་པའི་རེད་བ། ཨ་ནི་དབང་པོ་མངོན་སུམ་ལ་སོགས་པ་དེ་དག་གི་གཟུགས་འཛིན་དབང་པོ་མངོན་སུམ་གྱིས་དྲངས་པའི་གི་ནི། དྲན་ཤེས་རྟོག་པ་དེ་ཚོ་ཡུལ་རྟོགས་པའི་རྟོག་པ། རྟོག་པ་དོན་མཐུན་བྱེད། ད་རྟོག་པ་དོན་མཐུན་ཡུལ་མ་རྟོགས་པའི་རྟོག་པ་དེ་ཚོ་ཨ་ནི་བློ་རིག་ནང་ལ་རྣམ་གཞག་བཤད་པའི་གི་དཔེར་ན་ཡིད་དཔྱོད་ཟེར་མཁན་དང་རེད་བ། ཡིད་དཔྱོད་དེ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ཡིད་དཔྱོད་དེ་ཨ་ནི། ད་ཡིད་དཔྱོད་ཞེས་པ་དང་མི་ཤེས་པ་རྣམ་པ་གཉིས་ཡོད་ཡིན་ཙང་ད་ངས་ཡིད་དཔྱོད་ཞེས་པའི་ཕྱོགས་ནས་ཞུ་གི་ཡིན། བྱས་ཙང་ཡིད་དཔྱོད་ཟེར་མཁན་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས་ཟེར་ན། ཡིད་དཔྱོད་ཀྱི་མཚན་ཉིད་ལ། མྱོང་བ་དང་བརྟེན་རྟགས་ཡང་དག་གང་ལ་ཡང་མི་བརྟེན་པར་རང་ཡུལ་བདེན་པ་མཐའ་གཅིག་ཏུ་འཛིན་པའི་ཞེན་རིག་འོ་དེ་འདྲ་ཅིག་ལ་ཡིད་དཔྱོད་མཚན་ཉིད་བཞག་དགོས་འདུག་རེད་བ། ད་ཡིད་དཔྱོད་དེ་མྱོང་བ་དང་བརྟེན་སྟངས་དང་གང་ལ་ཡང་མི་བརྟེན་པར་རང་ཡུལ་བདེན་པ་མཐའ་གཅིག་ཏུ་འཛིན་པའི་ཞེན་རིག་ཟེར་དུས་ཙང་ཁོ། ཡུལ་རྟོགས་མ་རྟོགས་གཉིས་ཀྱི་ནང་ནས་ཡུལ་མ་རྟོགས་པའི་བློ་རེད། ཡུལ་མ་རྟོགས་པའི་བློ་ཡི། ཡུལ་མ་རྟོགས་པའི་བློ་གིས་ག་འདྲས་ཆགས་རེད་ཟེར་ན། ད་དེའི་ནང་ལ་ཡ། ཁོ་རང་གི་དཔྱད་བྱའི་ནང་ལ་ཡ། མྱོང་བ་དང་ཞེས་པའི་གི་མྱོང་བ་དེ་གི་མངོན་སུམ་གྱི་མྱོང་བ་ཨ་ནི་མངོན་སུམ་དང་ཡིད་དཔྱོད་ཀྱི་ཨ་ནི་གཞི་མཐུན་ཡོད་པ་དེ་དཔྱད་ཀྱི་ཡོད་རེད། བརྟེན་རྟགས་ཡང་དག་ལ་མ་བརྟེན་པ་ཟེར་དུས་ཙང་ཨ་ནི་ཡིད་དཔྱོད་དང་རྗེས་དཔག་ཚད་མའི་གི་གཞི་མཐུན་ཡོད་པ་དཔྱད་ཀྱི་ཡོད་རེད། དེ་ནང་བཞིན་ཡིད་དཔྱོད་དང་ཨ་ནི། ད་ཁོ་མྱོང་བ་དཔྱད་ཡོང་དུས་ཙང་མངོན་སུམ་དང་གཞི་མཐུན་ཡོད་པ་དཔྱད་འགྲོ་གི་རེད། བརྟེན་རྟགས་ཡང་དག་ལ་བརྟེན་པ་དེ་ལ་ཨ་ནི་དངོས་སུ་སྐྱེས་པའི་རྟགས་ཅན་རྗེས་དཔག་དང་དེ་གི་རྒྱུན་གོམས་པའི་གི་ནི། ཡུལ་རྟོགས་པའི་རྗེས་དཔག་དོན་ཚུན་ཚོད་ཕར་འགག་འགྲོ་གི་ཡོད་རེད། དེ་འདྲས་སོང་ཙང་། མྱོང་བ་དང་བརྟེན་རྟགས་ཡང་དག་གང་ལ་ཡང་མི། མྱོང་བ་དང་བརྟེན་རྟགས་ཡང་དག་གང་ལ་ཡང་མི་བརྟེན་པ། རང་ཡུལ་བདེན་པ་རོ། རང་ཡུལ་བདེན་པ་མཐའ་གཅིག་ཏུ་ངེས་པའི་ཞེན་རིག་ཟེར་དུས་ཙང་། ཐེ་ཚོམ་དང་གཞི་མཐུན་ཡོད་པ་དཔྱད་འགྲོ་གི་རེད། རེད་བ། ཐེ་ཚོམ་ཟེར་མཁན་དེ་ཡུལ་ལ་མཐའ་གཉིས་སུ་དོགས་པ། རེད་བ། ཡུལ། ཐེ་ཚོམ་ཟེར་མཁན་དེ་ཨ་ནི་ཡུལ་ལ་ཨ་ནི། ཁོ་ཕྱིན་ཅི་ལོག་ཏུ་འཇུག་མ་འཇུག་ཅི་རིགས་པ་ཡོད་རེད་དེ། ཡིན་ནའི་ཁོ་རང་ཡུལ་ལ་འཇུག་ཚུལ་དེ་མཐའ་གཉིས་སུ་དོགས་ནས་འདི་ཡིན་དང་འདི་མ་ཡིན་གྱི་ནི། རྐང་པ་གཉིས་འཛུགས་བྱས་ནས་ཡོད་ཡིན་ཙང་འོ་དེ། རང་ཡུལ་བདེན་པ་མཐའ་གཅིག་ཏུ་ངེས་པ། རང་ཡུལ་བདེན་པ་ཤེས་པའི་གི་ཨ་ནི་ལོག་ཤེས་དང་གཞི་མཐུན་ཡོད་པ་བྱེད། ལོག་ཤེས་དེ་ཨ་ནི་ཁོ་བདེན་པ་ལས་འགལ་བའི་གི་ད་ཡུལ་ལ་གནས་ཚུལ་དང་སྣང་ཁ་སོགས་པའི་གི་བློ་ཡི་འཛིན་ཚུལ་དང་ཡུལ་ལ་སྣང་གནས་ཚུལ་གཉིས་དེ་མི་མཐུན་པ་ཅིག་འཛིན་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་གི་ཡིད་དཔྱོད་དེ། དཔྱད་བྱའི་ནང་ལ་ཡང་མངོན་སུམ་དང་གཞི་མཐུན་ཡོད་པ། རྗེས་དཔག་གཞི་མཐུན་ཡོད་པ་ནི་བཅད་ཤེས་དང་དེ་ནང་བཞིན་ཨ་ནི། ཕ་གི་ག་རེ་ཟེར་ལོག་ཤེས་དང་ཐེ་ཚོམ་དང་སྣང་ལ་མ་ངེས་ལ་སོགས་པ་འོ་དེ་དག་དང་ནི་གང་ཡང་མ་ཡིན་པའི་གི་ད་རང་ཡུལ་ལ་མཐའ་གཅིག་ཏུ་འཛིན་པའི་གི་ཞེན་རིག་རྟོག་པ་དེ་འདྲ་ཅིག་ལ་ཡང་ཡིད་དཔྱོད་ཞུ་དགོས་རེད། ད་དེའི་ནང་ལོགས་ནས་ཨ་ནི་ན། ད་ཡིད་དཔྱོད་ཡོད་པའི་གི་ནི་ཤེས་བྱེད་ཀྱི་ཁུངས་ཁ་སང་ད་ང་ཚོ་ཡ། བཀའ་འགྱུར་ནང་ལ་ཆ་བཞག་ན་ནི་ཡེ་ཤེས་སྙིང་པོ་གི་ནི་འགྲེལ་པ་ཅིག་ནང་ལ་འདུག་དེ་ནང་བཞིན་གྱི་ནི་གཞུང་འགའ་ཤས་ནང་ལ་ཡ། དེའི་ནང་ལ་ག་རེ་གོ། ཚད་ཆེན་ཡིན་ན་གཅིག་གི་གཞུང་ཞིག་དྲངས་བྱས་དེ་གི་ཨ་ནི་ཡིད་དཔྱོད་ཡོད་པ་བསྟན་གྱི་ཡོད་རེད་ཟེར། ད་དེ་ངས་དེའི་ནང་ལ་རྩོམ་ཤོག་ནང་ལ་བཀོད་རྒྱུ་བྱུང་མ་སོང་ལ། དེ་ངས་འདི་ལུང་དེ་ཚིག་འགྲོ་མ་སོང་། འོ་དེ་འདྲ་སོང་ཙང་ད་ང་ཚོ་ཡིད་དཔྱོད་ཡོད་པ་དེ་ག་འདྲས་ཁུངས་འདེད་བྱེད་དགོས་ཟེར་ན། དཔེར་ན་ཆ་བཞག་ན་ངས་ད་ལྟ་ནས་རྩོམ་ཤོག་ནང་ལ་མར་འཁྱུག་ཙམ་བྲིས་བཞག་ཡོད། ང་རང་ཚོ་རྒྱུད་ལ་ད་ལྟ་དཔེར་ན་སྐྱབས་གསུམ་དང་ལས་འབྲས་ཕྲ་ཞིང་ཕྲ་བ་ལ་དམིགས་པའི་གི་བློ། ཨ་ནི་ལས་འབྲས་ལ་ཡིད་ཆེས་པའི་གི་དད་པ་དང་ཨ་ནི་སྐྱབས་གསུམ་ལ་དམིགས་པའི་གི་ནི་བློ་དེ་དག་བློ་རིག་བདུན་གྱི་ནང་ལོགས་ནས་ད་མངོན་སུམ་ནི་ཆགས་ཀྱི་ཡོད་མ་རེད། རྗེས་དཔག་ནི་ཆགས་ཀྱི་ཡོད་མ་རེད། ད་མངོན་སུམ་དང་རྗེས་དཔག་དེ་ཚོ་དེ་ནང་བཞིན་བཅད་ཤེས་ལ་སོགས་པ་ཚོ་ཡུལ་རྟོགས་པའི་བློ་ཆགས་བསྡད་ཡོད་རེད་བ། ད་ང་ཚོ་དེ་ག་ནང་བཞིན་གྱི་ཨ་ནི། ཕ་གི་སྐྱབས་གསུམ་ལ་མཐའ་གཅིག་ཏུ་སྐྱབས་གསུམ་ལ་དམིགས་པའི་མཐའ་གཅིག་ཏུ་དམིགས་པའི་ཨ་ནི་དེ་འདྲ་གི་དད་པ་དེ་ཚོ། མཐའ་གཉིས་སུ་འཛིན་པའི་གི་ཐེ་ཚོམ་གྱི་ཕྱོགས་དེ་ཆགས་དགོས་མ་རེད། ད་འོ་ན་ཐེ་ཚོམ་ལ་ནི་ད་ལྟ་དེ་ནང་ལ། ད་དེའི་ནང་ལོགས་ནས་བློ་རིག་གི་བདུན་ཡོད་པའི་གི་ཁུངས་སྐྱེལ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། བོད་ཀྱི་ད་ག་རེ་ཕྱྭ་པ་ཆོས་ཀྱི་སེང་གེ་གི་རེད་བ། ཕྱྭ་པ་ཆོས་ཀྱི་སེང་གེ་གི་ཨ་ནི་ཁོང་གིས་མཛད་པའི་གི་ཚད་མ་ཡིད་ཀྱི་མུན་སེལ་ནང་ལ་ཡ་ཨ་ནི་བློ་རིག་རེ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 ་བྱས་ཕར་བཅད་ནས་ཨ་ནི་ཡིད་དཔྱོད་ཡོད་པ་དེ་ཡིད་དཔྱོད་ཀྱི་ངོ་བོ་དང་ཨ་ནི་དེ་ག་ནང་བཞིན་གྱི་ཡུལ་ལ་འཇུག་ཚུལ་དབང་གིས་མངོན་སུམ་ཡུལ་ལ་འཇུག་ཚུལ། རྗེས་དཔག་ཡུལ་ལ་འཇུག་ཚུལ། བཅད་ཤེས་དང་འོ་དེ་འདྲའི་རིམ་པ་བྱས་ནས་མར་དེའི་ནང་ལ་བཀོད་བཞག་ཡོད། དེའི་ནང་ལ་རེད་བ། སྤྱིར་ཡུལ་ལ་འཇུག་ཚུལ་ལ་གཉིས་ཏེ། དངོས་འགལ་ལས་ཐ་དད་དུ་མ་ཕྱེ་བར་ཕྱོགས་གཅིག་ཡིན་པར་འཇུག་པ་དང་། ཐ་དད་དུ་གནས་པར་ཕྱོགས་གཅིག་ཏུ་འཇུག་པ་གཉིས་ལས། དང་པོ་ནི་ཐེ་ཚོམ་སྟེ། ད་ཨ་ནི་ཐ་དད་རྐང་པ་གཉིས་འཛུགས་བྱས་ནས་ཡོང་རྒྱུ་དེ་ཐེ་ཚོམ་བྱེད་རེད་བ། དང་པོ་ནི་ཐེ་ཚོམ་སྟེ། མི་རྟག་པར་དོགས་པ་ཉིད་དང་། རྟག་པར་ཡང་དོགས་པ་དེ་ལས་ཐ་དད་དུ་མ་ཕྱེ་བ། ད་གང་ལྟར་རྟག་མི་རྟག་ལ་ནི་ཐ་དད་དུ་འདི་རྟག་གམ་མི་རྟག་སྙམ་པའི་གི་ཨ་ནི་ཆ་མཉམ་པའི་ཐེ་ཚོམ། ཨ་ནི་རྟག་ལས་ཆད་སྙམ་པའི་གི་ནི་དོན་མི་འགྱུར་གྱི་ཐེ་ཚོམ། ཨ་ནི་མི་རྟག་ལས་ཆད་སྙམ་པའི་གི་ནི་དོན་འགྱུར་གྱི་ཐེ་ཚོམ་བྱས་ནས་ཐེ་ཚོམ་རྣམ་པ་གསུམ་དེ་འདྲ་ཞིག་ཡོད། དེའི་ནང་ལོགས་ནས་ད་ཡུལ་ལ་འཇུག་ཚུལ་དབང་གིས་ཐེ་ཚོམ་ཡོད་པ་དེ་རེད། ད་མཐུན་པ་འཇུག་པ་རེད་བ། མཐུན་པ་དང་མི་མཐུན་པ་གཉིས་ནང་ནས། དང་པོ་རེད་བ། ད་གཉིས་པ་ལ་ཡང་གཉིས་ཏེ་ཟེར་བ། མི་མཐུན་པ་འཇུག་པ་དེ་ལ་རེད་བ། ཤེས་བྱའི་གནས་ཚུལ་དང་མི་མཐུན་པ་འཇུག་པ་དང་མཐུན་པ་འཇུག་པ་གཉིས། ད་ཤེས་བྱའི་གནས་ཚུལ་ལ་མི་མཐུན་པ་འཇུག་པ་ནི་དང་པོ་ནི་ལོག་ཤེས་སོ། ད་བློ་དེ་ཁོ་ཕྱིན་ཅི་ལོག་སོང་ཙང་དེ་ནི་ལོག་ཤེས་ཆགས་བསྡད་ཡོད་རེད་བ། ད་དང་པོ་ནི་ལོག་ཤེས་སོ། གཉིས་པ་ལ་ཡང་ལྡོག་ཟླའི་སྒྲོ་འདོགས་ཀྱི་ཞེན་ཚུལ་ལ་མི་གནོད་པའི་སྒོ་ནས་འཇུག་པ་དང་གནོད་པའི་སྒོ་ནས་འཇུག་པ་གཉིས་ལས། དང་པོ་ནི་སླར་ལ་མ་ངེས། ད་ དང་གཉིས་པ། དང་པོ་སྣང་ལམ་མ་ངེས་བྱས། ད་གཉིས་པ། གཉིས་པ་ལ་ཡང་ཡུལ་རྟོགས་ཟིན་ལ་འཇུག་པ་དང་སྔར་མ་རྟོགས་པ་ལ་འཇུག་པ་གཉིས། ད་ཡུལ་རྟོགས་པའི་གི་བློ་ལ་ཡང་འཇུག་ཚུལ་དེ་ལ་ཡང་ནི་རྟོགས་ཟིན་གྱི་དོན་ལ་འཇུག་པ་དང་སྔར་མ་རྟོགས་པ་རྟོགས་པ་འཇུག་པ་གཉིས་བྱས། རྟོགས་ཟིན་གྱི་འཇུག་པ་དེ་ནི་བཅད་ཤེས་སོ། བཅད་ཤེས་ཀྱི་དོན་བཤད་ཡོང་དུས་ཙང་རྟོགས་ཟིན་རྟོགས་པའི་ཚད་མིན་རིག་པ་ཟེར་དགོས་རེད་བ། ད་གཉིས་པ་ལ་ཡང་རང་གི་མཚན་ཉིད་གསལ་བར་མཐོང་བའི་སྒྲོ་འདོགས་ལ་གནོད་པ་དང་གསལ་བར་མ་མཐོང་བའི་གནོད་པ་གཉིས་ལས་དང་པོ་ནི་མངོན་སུམ་མོ། ད་རང་གི་སྒྲོ་འདོགས་ལ་དངོས་སུ་གནོད་པ་དེ་མངོན་སུམ་ཚད་མ་བྱེད། གསལ་བར་མ་མཐོང་བའི་དངོས་སུ་གནོད་བྱེད་ཀྱི་ད་བློ་དེ་ལ་ཡང་རྗེས་དཔག་ཚད་མ། འོ་དེ་འདྲ་སོང་ཙང་། ཕྱྭ་པ་ཆོས་ཀྱི་སེང་གེ་གིས་བློ་རིག་བདུན་གྱི་རྣམ་གཞག་བཤད་ཡ་དེ་ཡུལ་ལ་འཇུག་ཚུལ་གྱི་དཔེ་ཞིབ་ཅིང་ཕྲ་བ་ཕར་བཅད་ནས་རང་རང་གི་ཅིག་ཡུལ་འཇུག་ཚུལ་དེ་ཐེ་ཚོམ་དང་ཡིད་དཔྱོད་དང་སྣང་ལམ་མ་ངེས་དང་བཅད་ཤེས་དང་ལོག་ཤེས་དེ་ཚོ་རིམ་པ་བཞག་དགོས་ཡ་དེ་ཡུལ་ལ་འཇུག་ཚུལ་མི་འདྲ་བ་དང་དེའི་དབང་གིས་ནི་བློ་རིག་རྣམ་པ་གཞག་བདུན་བཞག་ཡ་དེ་འདྲ་བཞག་གི་འདུག་ད་དེ་ནས་དེའི་འོག་ལ་ནི། བོད་གངས་ཅན་ལྗོངས་ཀྱི་ད་ནི་ཆོས་བརྒྱུད་རྣམས་ཀྱི་ད་མཁས་པ་རྣམ་པ་ཚོ་གི་གསུང་ཚུལ་ལ་ཡ། བློ་རིག་གི་གྲངས་འདྲེན་ལ་ཡ་བཞག་ཚུལ་མི་འདྲ་བ་ག་འདྲ་ཡོད་ཟེར་ན། དཔེར་ན། སྒྲུབ་བརྒྱུད་བསྟན་པའི་མངའ་བདག་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་མཆོག་གིས་མཛད་པའི་ནི་ཚད་གཞུང་ལེགས་བཤད་ཆུ་བོ་ཀུན་འདུས་ཀྱི་རྒྱ་མཚོའི་ནང་ལ་ཡ། ཚད་མིན་གྱི་བློ་ལ་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་དུ་འདུས་པའི་ནི། རིགས་གཏེར་གྱི་གཞུང་འདི་ཚོའི་འདོད་པ་ཕྱོགས་སྔ་བཀོད་ནས། ད་དེ་དག་མི་འཐད་པའི་གི་སྒྲུབ་བྱེད་རྒྱས་ཤིང་རྒྱས་པ་གསུངས་ནི། དེ་འདྲ་ཞིག་མར་གསུངས་ཤག་མ་རྟོགས་པའི་བློ་དབྱེ་གཞི་ཡིན་པས་དབྱེ་བའི་ཡ་གྱལ་དུ་མི་རུང་བའི་ཕྱིར། ད་ཁོང་གིས་སྡོམ་བརྒྱབ་གསུངས་དུས། དེས་ན་ཚད་མིན་གྱི་བློ་ལ། ཚད་མིན་གྱི་བློ་ཐམས་ཅད་ཐེ་ཚོམ་དང་ལོག་ཤེས་གཉིས་སུ་གྲངས་ངེས་ཀྱི་རེད། འོ་ད་འདི་གི་བཞེད་ཚུལ་འདི་འདྲ་གཅིག་འདུག་དེ་ག་ནང་བཞིན་གྱི་སྔ་འགྱུར་རྙིང་མའི་གི་མི་ཕམ་རིན་པོ་ཆེ་གི་གསུང་མཁས་འཇུག་གི་ནང་ལ་ཡ། ཡང་ཡུལ་ཅན་བློ་ལ་རིགས་བཞི་སྟེ། མ་རྟོགས་ལོག་རྟོག་ཐེ་ཚོམ་ཡང་དག་པར་རྟོག་པ། ཅེས་ད་དེའི་ནང་ལོགས་ནས་མ་རྟོགས་པའི་བྱེ་བྲག་ལ་ཡང་མངོན་སུམ་སྣང་ལམ་མ་ངེས་དང་རྗེས་དཔག་ཚད་མ་ལ་མ་བརྟེན་པའི་ཡིད་དཔྱོད་གཉིས་ནི། ཡིད་ཤེས་ལ་ངེས་པ་འདྲེན་མི་ནུས་པའི་ཆ་ནས་བཞག་པ། ད་དེ་གསུངས་ཡོང་དུས་ཙང་། རྩ་བའི་དབྱེ་གཞི་འདི་བ་འདི་ལ་མ་རྟོགས་ལོག་རྟོག་ཐེ་ཚོམ་བཅས་ཡང་དག་པར་རྟོག་པ་བཞི་བྱས། ད་དེའི་ནང་ལོགས་ནས་ནི་མ་རྟོགས་པའི་བྱེ་བྲག་ལ་མངོན་སུམ་སྣང་ལམ་མ་ངེས་ཟེར་དུས་ཙང་སྣང་ལམ་མ་ངེས་པའི་བློ་དེ། ཡུལ་མངོན་སུམ་དུ་མཐོང་ན་ཡང་ནི་ངེས་པ་མི་འདྲེན་པའི་གི་བློ་ཡིན་པའི་ཆ་ནས་སྣང་ལམ་མ་ངེས་བློ་གཅིག་དང་། ཨ་ནི་རྟགས་ལ་མ་བརྟེན་པའི་གི་ཡིད་དཔྱོད་མཐའ་གཅིག་ཏུ་འཛིན་པའི་ཡིད་དཔྱོད་ཡོད་པ་དེ་འདྲས་བཤད་བཞག་དེ་ད་དེ་ག་ནང་བཞིན་དེའི་འོག་ལ་མ་ནི་རི་བོ་དགེ་ལྡན་པའི་གི་ད་མཁས་པ་རྣམས་ཀྱི་བཞེད་ཚུལ་མདོར་བསྡུས་ཅིག་ཞུས་ཡོད། ཨ་ནི་གང་ལ་ཡ། བློ་རིག་གི་དེ་བཞེད་ཚུལ་དང་དེའི་ཐོག་ལ་ཡ་ཕྲན་བུ་ཅིག་ཏུ་སྒྲོག་སྦྱང་ཞུས་ཟིན་པ་ཡིན། ཨ་ནི་དེ་ནས་མར་དྲི་བ་དྲིས་ལན་གྱི་དུས་ཚོད་སླེབས་ཡིན་ས་རེད། ཨོ་རྒན་ལགས་ཀྱིས་ད་ལྗགས་རྩོམ་དཔེ་མི་སྲིད་ཡག་པོ་གནང་ཤག་སྤྱིར་ག་རེ་ཟེར་ན། ཕྱི་ནང་གི་རྟོག་དཔྱོད་རྟོག་མེད་ཀྱི་འདོད་ཚུལ་དང་ད་ག་ནང་བཞིན་པའི་མངོན་པ་གོང་འོག་གི་ཨ་ནི་གཞུང་ཁུངས་དྲངས་བྱས་ནས་ཨ་ནི་རྟོག་པའི་འདོད་ཚུལ། འོ་ད་རྒྱས་ཤིང་རྒྱས་པ་ད་རྣམ་པ་གཅིག་གི་རྟོག་བྲལ་སྒྲུབ་ཚུལ་གྱི་རིགས་པས་མཚོན་པའི་ཨ་ནི་གཅིག་གི་ད་དབང་ཤེས་དོན་སྦྱོར་རྟོག་པ་དང་མིང་སྦྱོར་རྟོག་པ་བཀག་ཚུལ་ད་རྣམ་གཞག་ད་ག་ནང་བཞིན་པའི་འོག་ལ་ཡང་བློ་རིག་གི་མཐའ་དཔྱད་པའི་སྒོ་ནས་ཨ་ནི་ཆོས་བརྒྱུད་ཆེན་པོ་བཞིའི་བློ་རིག་གི་འདོད་ཚུལ་འོ་དེ་ག་དེ་ཟབ་ཅིང་རྒྱས་པ་གསུངས་སོང་། རྒན་ལགས་ཀྱིས་ལྗགས་རྩོམ་དཔེ་མི་སྲིད་ཡག་པོ་གནང་ཤག་ཞུ་ཡས་ཡིན། ཨ་ནི་དམིགས་བསལ་ད་ལྟ་ཡར་ཞུ་ཡས་དེ་ལ་ད་སྔོན་ལ་ཞུས་པ་ནང་བཞིན་བྱས་བྱས་ནས། དྲི་བ་གནང་མཁན་དེ་ང་ཚོ་དུས་ཚོད་ཏོག་ཙམ་བགོ་བཤའ་བརྒྱབ་ན་བསམ་འདུག་དྲན་སོང་། ད་ལྟ་ཨ་ནི་གཅིག་གིས་ང་ཚོ་མཁས་དབང་རྣམ་པའི་ཨ་ནི་གཅིག་གིས་དྲི་བ་བཏང་ནས་དེ་སྐར་མ་20་བྱས། འདི་ནས་སློབ་ཕྲུག་ཚོ་སྐར་མ་25་བྱས་འདུག་ཡིན། དེ་ཡིན་དུས་གང་ལ་ད་ལྟ་ང་ཚོ་ཕྱག་རྒྱག་རོགས་གནང་ཞུ་གི་ཡིན། ད་ལྟ་དགེ་བཤེས་ཟླ་བ་བཟང་པོ་ལགས་སྔོན་ལ་རེད་ཤག་དགེ་བཤེས་ལགས་ཕུལ་རོགས་གནང་། ལགས་སོ། དགེ་བཤེས་ལགས། ད་ལྟ་འདི་ཤེས་གང་གང་ལ་སྒྲ་དོན་འཛིན་ཞེས་པའི་དེ་ག་ཚོ་ག་རྟོག་པའི་མཚན་ཉིད་ཅེས་གསུངས་འདུག་དེ་ཅི་རེད་ཟེར་ན་ཤེས་གང་གང་ལ་སྒྲ་དོན་འཛིན་ཞེས་པའི་སྒྲ་དོན་དང་སྒྲ་སྤྱི་དང་དོན་སྤྱི་ཨ་ནི་སོ་སོ་ནས་བཞག་ཡོད་ཡིན་ན། དེ་འདྲེས་རུང་ནང་མེད་ཡོད་དུས་ཙམ་པ་སྒྲ་སྤྱི་དང་དོན་སྤྱི་གང་རུང་ཟེར་དེ་འདྲ་ཅིག་གསུངས་འདུག་མཚན་ཉིད་ཁྱོད་རང་འདྲེས་རུང་གི་ཨ་ནི་དོན་ལ་མ་བཤད་ཡོད་དུས་ཙམ་པ། ད་ཤེས་གང་གང་ལ་སྒྲ་དོན་འཛིན་ཞེས་པའི་སྐབས་སུ་ན། སྒྲ་སྤྱི་ཁོ་རང་དོན་སྤྱི་སྒྲ་སྤྱིའང་དོན་སྤྱི་ཁོ་རང་ལ་མ་གཏོགས་ཅིག་གི་ སྒྲ་སྤྱི་དང་དོན་སྤྱི་སོ་སོར་ཕྱེ་བ་ཡིན་ན། ཨ་ནི་ཚད་མ་ཡིད་ཀྱི་མུན་སེལ་ནང་དུ་འདི་འདྲ་ཞིག་བཀའ་གནང་འདུག་བ། ཨ་ནི་དེ་ཡི་བྱས་པ་ཡིན་པ་ཡིན་ན་རང་གི་ངོ་བོ་སྒྲ་དོན་མིན་ཞེས་པའི་སྒྲ་དོན་དེ་ཡང་ཨ་ནི་ག་སོར་སྒྲ་སྤྱི་དང་དོན་སྤྱི་སོ་སོ་ལ་ཕྱེ་ནས་ཁོ་འཐད་ནི་རེད། དེས་ན་ཧ་ཅང་འཐད་ནི་རེད་ཅེས་གསུངས་འདུག་བ། དེའི་དགོངས་པ་ག་འདྲ་བཞེས་པ་ཡིན་ན། ཤེས་གང་གང་ལ་སྒྲ་དོན་འཛིན་ཟེར་ཡ་གི་ད་དེ་ལ་མཁས་གྲུབ་རིན་པོ་ཆེ་གིས་ཚད་མ་སྡེ་བདུན་ཡིད་ཀྱི་མུན་སེལ་ནང་ཡིན་པ་ཡོད་རེད་བ། སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་དང་དོན་སྤྱི་རྐྱང་པ་འཛིན་པའི་རྟོག་པ་དང་ཨ་ནི་གཉིས་ཀ་འཛིན་པའི་རྟོག་པ། འཐད་ནི་གི་རེད། དེ་ན་ཧ་ཅང་འཐད་ནི་གི་རེད། ལགས་རེད། དེ་སྤྱིར་བཏང་ཤེས་གང་གང་ལ་སྒྲ་དོན་འཛིན་ཟེར་ཡ་གི་སྒྲ་དོན་ཟེར་ཡ་དེ་ལ་སྒྲ་སྤྱི་དང་དོན་སྤྱི་སོ་སོ་ནས་ཡོད་རེད་བ། ཡིན་རེད་དེ། ཤེས་གང་གང་ལ་སྒྲ་དོན་འཛིན་ཟེར་ཡ་གི་འཛིན་བྱེད་ཀྱི་བློ་དེ་གི་ནི་སྒྲ་དོན་འཛིན་ཡ་གི་འཛིན་སྟངས་དེ། སྒྲ་དོན་འདྲེས་རུང་དུ་འཛིན་ཞེས་པའི་གི་སྒྲ་དོན་དེ། ཁོ་དོན་དཔེར་ན་བུམ་པ་འདྲ་བོ་བྱས་ན་བུམ་འཛིན་རྟོག་པ་གི་ནི་འཛིན་བྱ་བུམ་པ་དེ་དང་བུམ་པའི་སྒྲ་སྤྱི་གཉིས་དེ་གཅིག་ཏུ་འཛིན་གྱི་ཡོད་དུས་ཁོ་དོན་ལ་ཁ་ས་འདྲེས་རུང་བ་རེད་མ་གཏོགས་གཅིག་ཏུ་འདྲེས་ཡོད་མ་རེད། དེ་གལ་སྲིད་དེ་འདྲས་འདྲེས་པ་ཡིན་པ་ཡིན་ན་ཨ་ནི་དེ་བློ་ལོག་ཤེས་ཐལ་འགྲོ་གི་རེད། རྒན། ཨ་ནི་རྒན་བཤེས་བསྟན་འཛིན་ནོར་བུ་ལ་བཀའ་འདྲི་ཞུ་ཡ་འདུག་རེད་བ། ད་ལྟ་ད་རྟོག་པ་བཅད་སྟངས་འཇོག་ཚུལ་མང་པོ་ཡོད་པའི་ནང་ནས་ཨ་ནི་ད་ལྟ་དེ་ཡོད་བ། རྟོག་དང་དཔྱོད་པ་མཚན་གཞི་ཉིད་ཟེར་གྱི་ཡོད་རེད་བ། ལགས་སོ། འོ་དེའི་སྐབས་སུ་ཨ་ནི་རྟོག་པ་ཟེར་དེ་རང་ཡུལ་ལ་རྩིང་བའི་རྣམ་པས་འཇུག་པའི་བྱེད་ལས་ཅན་གྱི་སེམས་བྱུང་གཅིག་དང་། ཨ་ནི་དཔྱོད་པ་ཟེར་དེ་རང་ཡུལ་ལ་ཞིབ་པའི་རྣམ་པས་འཇུག་པའི་བྱེད་ལས་ཅན་གྱི་སེམས་བྱུང་ད་དེ་འདྲ་ཅིག་རྒྱག་གི་ཡོད་རེད་བ། རེད་པས། ད་དེ་འདྲ་ཅིག་རེད་པས། ལགས་སོ། འོ་ཡ། ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་ནམ་རྒྱུན་ཨ་ནི་བསམ་གཏན་གཉིས་པ་ཡན་ཆད་ལ་ཨ་ནི་རྟོག་དཔྱོད་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད་བ། ཨ་ནི་དེའི་སྐབས་སུ་ཨ་ནི་བསམ་གཏན་གཉིས་པ་ཡན་ཆད་ལ་ཨ་ནི་རང་ཡུལ་ལ་རྩིང་བའི་རྣམ་པས་འཇུག་པ་དང་ཞིབ་པའི་རྣམ་པས་འཇུག་པའི་གི་ཨ་ནི་སེམས་བྱུང་ཡོད་མ་རེད་པས། ཨ་ནི་དེ་ག་འདྲ་ཅིག་བཞག་ཡོད་ན། ད་རྟོག་དང་དཔྱོད་དང་རྩིང་ཞིབ་གཉིས་ཞེས་པའི་གི་སྐབས་ནས་བསྟན་པའི་གི་ཨ་ནི་རྩིང་ཞིབ་ཏུ་འཇུག་ཚུལ་དེ་རང་ཡུལ་ལ་རྩིང་བའི་རྣམ་པས་འཇུག་དང་རང་ཡུལ་ལ་ཞིབ་པའི་རྣམ་པས་འཇུག་ཟེར་དུས་ཤེས་པ་རང་ལ་ཡུལ་ལ་འཇུག་པ་ཙམ་མ་ཟད་པའི་ཁོ་ཨ་ནི་ཀུན་སློང་རེད་བ། རང་ཨ་ནི་ཡུལ་ལ་ངག་ཀུན་ནས་སློང་བྱེད་ཀྱི་ཀུན་སློང་དེ་འདྲ་ཅིག་ལ་ཨ་ནི་རྟོག་པ་ཟེར་གྱི་ཡོད་རེད་བ། བྱས་ཙང་བསམ་གཏན་གཉིས་པ་ཡན་ཆད་ལ་ངག་མེད་པ་སོང་ཙང་ངག་ཀུན་ནས་སློང་བྱེད་ཀྱི་རྟོག་དཔྱོད་དེ་ད་བསམ་གཏན་དང་པོ་གི་ཨ་ནི་རྟོག་དཔྱོད་གཉིས་དེ་བསམ་གཏན་དང་པོ་གི་ཨ་ནི་གཉེན་པོའི་ཡན་ལག་ཡིན་ཀྱང་ཨ་ནི་བསམ་གཏན་གཉིས་པའི་དངོས་གཞི་ཐོབ་པ་ཡིན་དུས་ཙང་རྟོག་དཔྱོད་དེ་མེད་ཆགས་འགྲོ་རེད། ང་ལ་དྲ་ཅི་ནོར་རྒྱུ་ང་ཅི་ལྟར་ང་ནོར་ག་དུས་ནས་དོགས་པ་ཟ་འདོད་དེ་ཁ་ཐུག་ཨ་ནི་ད་དགེ་བཤེས་ལགས་ད་ལྟ་དེ་ག་ར་གསུངས་སོང་། ག་རེ་གསུངས་ཟེར་ན། ཕྱི་རོལ་པ་འདོད་ཚུལ་དབང་ཤེས་རྟོག་པ་འདོད་ཀྱི་དེ་ཟེར་གྱི་དེ་དབང་ཤེས་ཀྱི་ད་ང་རང་ལུགས་བྱས་ན་ནང་པ་སངས་རྒྱས་པའི་ངོས་ནས་བྱས་ན་དབང་ཤེས་ཡིན་མཁན་ཅིག་བཞག་མངོན་སུམ་ཡིན་མཁན་བཞག་དེ་འདྲའི་གང་ག་དེ་ཚོ་རྟོག་པ་ཚོ་བཞག་དེ་འདྲ་བྱས་ནས་གོ་འདུག་ད་ལྟ་དགེ་བཤེས་ལགས་ཀྱིས་དེ་ག་རང་དྲན་ན་དེ་གསུངས་བཞག་མི་མང་ཁ་ཁྱེད་ཡར་དེ་གསུངས་སོང་། ཡང་ཕ་དཔལ་ཆོས་ཀྱི་གྲགས་པའི་གི་དཔེ་སློབ་དཔོན་ཕྱོགས་གླང་གི་རྟོག་པ་དེ་མངོན་སུམ་ལྟར་སྣང་བདུན་བཞག་ཁོ་ནས་དཔལ་ཆོས་ཀྱི་གྲགས་པའི་གི་མ་བཞི་ལ་མ་བསྡུས་ཡོད་བཤད་ཁོ་ནས། ཨ་ནི་ག་ཚད་རེད། མིང་གཞི་རྟོག་པ་དང་མ་རེད། ཨོ་ག་ཚད་རེད། འཁྲུལ་པའི་རྟོག་པ་དང་ཀུན་རྫོབ་ཀྱི་རྟོག་པ་གཉིས་དེ། ཨོ་དེ་རྟོག་པ་གཉིས་དེ་རང་ལུགས་ལ་རྟོག་པ་རེད། དཔལ་ཆོས་དེ་གི་ག་ཚད་ཕྱི་རོལ་པ་དེ་ཚོ་གི་རྟོག་པ་འདོད་ཀྱི་དབང་ཤེས་འདོད་ཀྱི་དེ་དེ་གཉིས་དེ་དབང་ཤེས་རེད། དབང་ཤེས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ག་ཚད་རེད། དབང་ཤེས་དེ་ཡུལ་ལ་འཇུག་པ་གཅིག་པའི་ཕྱིར་རྟགས་དེ་བཀོད་དགོས་རེད་ད། དེ་འདྲ་ཡིན་ཙང་ནི་རང་ལུགས་ལ་རྟོག་པ་ཡིན་མཁན་གྱི་ཕྱི་རོལ་པའི་གི་དབང་ཤེས་ཕར་འདོད་ནི་མི་དེ་རང་ལུགས་ཀྱི་དབང་ཤེས་ཡིན་གྱི་ཕྱི་རོལ་པའི་གི་རྟོག་པ་ཚུར་འདོད་གི་མ་རེད། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་ད་ལྟ་དབང་ཤེས་ནང་པའི་གི་དབང་ཤེས་གང་ག་དེ་རྟོག་པ་ག་ཚད་རེད། མངོན་སུམ་གང་ཡིན་པ་ཐམས་ཅད་རྟོག་པ་རེད་ཟེར་དེ་འདྲ་གསུངས་སོང་། ག་ཚད་རེད། རྟོག་པ་ཕར་བཀག་ཁོ་ནས། རྟོག་པ་ནང་པའི་རང་ལུགས་ལ་རྟོག་པ་བདུན་ཡོད་ར། ཨོ་རེད། རྟོག་པ་དྲུག་རྟོག་པ་དྲུག་དེ་ཕར་དཔལ་ཆོས་ཀྱི་གྲགས་པ་བཞི་ལ་མ་བསྡུས་ཁོ་ནས་ཨ་ནི་བཞི་ལ་མ་གསུམ་ལ་བསྡུས། གསུམ་རེད་མ་རེད། གསུམ་བསྡུས་དགོས་རེད། གསུམ་ལ་མ་བསྡུས་དགོས་ཀྱི་དེ་ག་ཚད་ན། ཨ་ནི་དབང་ཤེས་རྟོག་པ་འདོད་པ་མ་བཀག་ཁོ་ནས་ཨ་ནི་མིང་གཞི་རྟོག་པ་དང་མ་རེད། འཁྲུལ་པའི་རྟོག་པ་དང་ཀུན་རྫོབ་ཀྱི་རྟོག་པ་གཉིས་དེ་དབང་ཤེས་རེད། དབང་ཤེས་ཡིན་པའི་རྒྱུ་མཚན་ག་ཚད་འཇུག་པ་རིགས་གཅིག་པ་རེད་ཟེར་དེ་སོ་སོ་བཞག་གི་རེད་ཟེར་དཔལ་ཆོས་གྲགས་པས། ཨ་ནི་རྟོག་པ་གཞན་དྲུག་གསུངས་འདུག་ཨ། གསུངས་ཏེ། རྟོག་པ་གཞན་བཞི་དེ་ཨ་ནི་མཐུན་དཔེ་ཡིན་པ་རིགས་གཅིག་པ་ཡིན་ཙང་ནས་ཨ་ནི་ཁོ་གཅིག་བཞག་གི་རེད། རྟོག་པ་གསུམ་ལ་བསྡུས་ཚུལ་དེ་འདྲ་བཞག་འདུག་ཨ་ནི་ག་རེ་ཡིན་ན་ཟེར་ཞུ་ཡ་ཡིན། ད་དེ་ངས་གསལ་བཤད་ཞུ་དགོས་རེད་བ། ད་ལྟ་རྒན་གསུང་ཡ་དེ་མངོན་སུམ་ལྟར་སྣང་། རྟོག་པ་མངོན་སུམ་ལྟར་སྣང་དྲུག་བཤད་པའི་ཁ་ཐུག་ལ། རེད་བ། ཨ་ནི་བརྡ་དོན་བཅས་ཀྱི་རྟོག་པ་དང་། དོན་གཞན་ལ་སྒྲོ་འདོགས་པའི་རྟོག་པ། ལྐོག་ཏུ་གྱུར་པའི་རྟོག་པ། ལྐོག་ཏུ་གྱུར་པའི་རྟོག་པ་གསུམ་བཞག་གི་ཡོད་རེད་བ། འདི་བཞག་པ་ཡིན་དུས་ག་ལ་ཕྱི་རོལ་པ་རྣམས་ཀྱིས་ཨ་ནི་གཅིག་གིས་ད་མངོན་སུམ་འདོད་ཡས་ཀྱི་ཨ་ནི་ལོག་རྟོག་ཤས་ཆེ་བ་ཅིག་ག་འདྲས་བྱུང་གི་རེད་ཟེར་ན། མངོན་སུམ་ཉེར་འཇུག་ག་རེ་ཟེར་ཅན་ཉིད་ཕྱིར་ཟེར་དེ་དྲངས་སོང་ཨ། ཡུལ་དུས་ཨ་ནི་ཕ་གི་ཉེ་བར་འཇུག་པའི་རྒྱུ་མཚན་གྱིས་ག་རེ་ཟེར་ན། ཨ་ནི་ཁོ་མངོན་སུམ་རེད་བསམ་པའི་རེད་བ། དཔེར་ན་འཇུག་པ་གཉིས་པ་ཅིག་ཅར་དུ་གྲུབ་པའི་རྒྱུ་ཡིན་པ་བཀག་ཡ་ཅིག་ཡོད་རེད་བ། དེ་དང་གཅིག་པ་རེད། དེ་ཡིན་པ་ཡིན་དུས་གང་ལ་ད་ལྟ་དེའི་སྐབས་སུ་གསུངས་ཡོད་དེ། ད་ལྟ་དད་རྟེན་ཅན་གྱི་རྟོག་པ་དང་ཨ་ནི་འཁྲུལ་པའི་རྟོག་པ་གཉིས་རེད་བ། འཁྲུལ་པའི་རྟོག་པ་གཉིས་དེ་ཨ་ནི་ག་རེ་ཟེར་ན་དེ་སྐྱེས་པའི་ཁ་ཐུག་ལ་མངོན་སུམ་དང་ཁོ་དེའི་རྟོག་པ་དེ་དུས་མཉམ་དུ་སྐྱེས་ཡོང་དུས་གང་ལ་དེ་ཨ་ནི་ཁོ་རྟོག་པ་རེད་བསམ་པ། ག་ས་མངོན་སུམ། འོ་དེ་ཨ་ནི་ཕ་གི་ཅིག་ཐེ་ཚོམ་དེ་སྐྱེ་གི་ཡོད་པ་ཡིན་དུས་གང་ལ་མི་གེ་ཡ། མངོན་སུམ་ལྟར་སྣང་གྲུབ་པའི་ཁ་ཐུག་ལ་ཁོ་རྩོད་གཞི་བཤད་ཡ་དེ་རེད། གཞན་པ་ཨ་ནི་ལྐོག་ཏུ་གྱུར་པའི་དོན་ཅན་གྱི་རྟོག་པ་བཞི་དེ་ཁོ་མཐུན་དཔེ་བཞག་གི་འདུག་བ། འདུག་སེ་རེད། རེད་དེ་རྒན་ལགས་ད་ལྟ་གསུང་ཡ་དེ་ནང་ལ་ད་ལྟ་མངོན་སུམ་ཡིན་ཚད་ཐམས་ཅད་རྟོག་པ་ཡིན་གསུང་གི་ཡོད་མ་རེད་ད། རེད་བ། དེ་ནང་ལ་དབྱེ་མཚམས་ཤིག་འདུག་ཨ། ད་འདི་འདྲས་གསུངས་འདུག་ཨ། རིགས་པ་ཅན་པས། ད་ལྟ་དེ་སྨིག་རྒྱུ་ལ་ཆུར་འཛིན་པའི་ཁ་ཐུག་གི་སྨིག་རྒྱུ་ལ་ཆུ་འཛིན་སྒྲོ་འདོགས་བརྒྱབ་པའི་ཁ་ཐུག་ལ་སྨིག་རྒྱུ་ལ་ཆུར་འཛིན་ཡོད་རེད་པ། དེ་འདྲའི་སྨིག་རྒྱུ་ལ་ཆུར་འཛིན་མཁན་དེ་དང་དེ་ཆུའོ་སྙམ་པའི་བློ་སྐྱེ་མཁན་གཉིས་དེ་དུས་མཉམ་དུ་སླེབས་ཀྱི་ཡོད་པ་ཡིན་དུས་གང་ལ་སྨིག་རྒྱུ་ཆུ་འཛིན་གྱི་ཨ་ནི་ཕ་གི་ཅིག་གི་ད་དབང་པོ་ཅིག་ཡོད་རེད་པ། རེད་པ། རྟོག་མེད་འདི་ཨ་ནི་རྟོག་པ་རེད་སྙམ་པའི་དོགས་པ་ཡོང་གི་ཡོད་རེད། ཡང་མིན་ན་དེ་འདྲའི་ཆུ་འཛིན་གྱི་སྒྲོ་འདོགས་ཁོ་རང་ག་རེ་ཟེར་ན་མངོན་སུམ་ཡིན་སྙམ་པའི་ད་དོགས་པ་ཡོང་གི་ཡོད་རེད་པ། འདུག་སེ་རེད། རྒན་གྱི་གསུང་སྟངས་བྱས་པ་ཡིན་ན་དེའི་ཁ་ཐུག་འདིར་འདུག་ཨ། མངོན་སུམ་རྟོག་བྲལ་དུ་གྲུབ་པ་དེ་ལབ་རྒྱུ་མི་འདུག་ཨ། རྟོག་པ་མངོན་སུམ་དུ་བྲལ་བ་དེ་ཚུར་གྲུབ་ཟེར་ལབ་དགོས་འདུག་ཨ། དེ་རེད་གི་ཡོད་མ་རེད། ཁོ་རང་གི་ས་མཚམས་ག་ཟེར་བ་རེད། ས་ཆ་ཁོ་རང་འདིར་བ་མངོན་སུམ་རྟོག་བྲལ་དུ་གྲུབ་པ་ཟེར་ལབ་རེད་བ། དེ་ཁྱད་པར་ཡོད་མ་རེད་བ། ཧ་ལོ་ཧ་ལོ། དེ་དང་ཁོ་མངོན་སུམ་ཡིན་སྙམ་པའི་དོགས་པ་དེ་ཤུགས་ཆེ་བ་སླེབས་ཀྱི་ཡོད་རེད་པ། དེ་སླེབས་ཀྱི་ཡོད་པ་ཡིན་དུས་ག་ལ་ཁོ་དང་པོ་གཉིས་དེ་འཁྲུལ་པའི་རྟོག་པ་དང་ཀུན་རྫོབ་པའི་རྟོག་པ་གཉིས་དེ་ཨ་ནི་མངོན་སུམ་ལྟར་སྣང་གྲུབ་ཡོད་ཀྱི་རྩོད་གཞི་བྱ་ཡག་པ་དེ་རེད། མངོན་སུམ་ལྟར་སྣང་རེད་ཟེར་འགྲོ་བ་རེད། དེ་ལྡོག་ཕྱོགས་ནས་འགྲོ་གི་ཡོད་རེད། ད་ལྡོག་ཕྱོགས་ནས། དེ་ལྡོག་ཕྱོགས་ནས་འགྲོ་གི་ཡོད་རེད་ཅེས། དེ་ལྡོག་ཕྱོགས་ནས་འགྲོ་གི་ཡོད་རེད། ད་ལྟ་བའི་མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་བཀག་པའི་ཁ་ཐུག་ལ་དབང་ཤེས་ཁོ་རང་རེད་པ། རྟོག་པ་ཡིན་པ་བཀག་གི་ཡོད་རེད་པ། འདུག་སེ། མེད། རྒན་གྱིས་འདི་ཨུ་ཚུགས་ཞུ་རྒྱག་གི་འདུག་བ། ཨ་ནི་འདི་ལ་ག་རེ་མངོན་སུམ་རྟོག་བྲལ་གྲུབ་པའི་རིགས་པ་ཟེར་ལབ་ཀྱི་མ་རེད་པས། བྱས་ཙང་བྱས་ད་ག་རང་ལབ་ཀྱི་འདུག་ད་ག་རང་འགྲིག་གི་འདུག་རེད་བ། རྟོག་པ་མངོན་སུམ་བྲལ་བའི་རིགས་པ་ཟེར་ལབ་ཀྱི་མི་འདུག་བ། ཐ་སྙད་སྐོར་བཏགས་ཀྱི་མི་འདུག་ཨ་ནི་གཅིག་པ་གཅིག་རྐྱང་རེད་དོ། རྒན་འདི་ཨུ་ཚུགས་རྒྱབ་བསྡད་ཀྱི་འདུག་བ། ཨོ་རྒན་ལགས། ཨོ་ལགས་སོ། འདི་ཞུ་བ་སུ་ཡིན་ན། ཨོ་རྒན་ལགས་ཀྱིས་འདི་ལ་ག་རེ་ཟ། རྟོག་པ་ལ་ཡིན་ན་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་དང་དོན་སྤྱི་རྐྱང་པ་འཛིན་པའི་རྟོག་པ་ཟེར་རྣམ་པ་གཉིས་བཞག་ཡོད་རེད་བ། ལགས་སོ། དེ་ཡིན་པ་དང་ད་དེ་བཞིན་དུ་ཨ་ནི་བུམ་འཛིན་རྟོག་པ་ལ་ཡང་ནི་བུམ་པའི་ཨ་ནི་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་དང་ཨ་ནི་དོན་སྤྱི་རྐྱང་པ་འཛིན་པའི་རྟོག་པ་རྣམ་པ་གཉིས་ལས་ཆོག་རེད་བ། འོ་དེ་བཞག་ཆོག་རེད། འོ་དེ་ལས་པ་ན་དེ་འདྲའི་བཞག་སོང་བ་ཡིན་ན་ཨ་ནི་བུམ་པའི་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་དེ་བུམ་འཛིན་རྟོག་པ་རང་བཞག་དགོས་རེད་བ། བུམ་འཛིན་རྟོག་པ་རེད། ད་བུམ་འཛིན་རྟོག་པ་བཞག་སོང་བ་ཡིན་ན་ད་དེ་འདྲའི་བུམ་འཛིན་རྟོག་པ་ཡིན་པ་ལ་ཨ་ནི་སྒྲ་འཁྲུལ་འདྲེས་འཛིན་གྱི་ཞེན་རིག་བཞག་དགོས་རེད་བ་ལ། ཨ་ནི་ཞེན་རིག་བཞག་པར་བྱས་པ་ལ་ཨ་ནི་དོན་སྤྱི་དེ་ནི་དོན་ཡིན་པར་ཨ་ནི་འཛིན་པ་མ་གཏོགས་ཨ་ནི་དོན་སྤྱི་མ་ཡིན་པ་ཅིག་ཨ་ནི་བུམ་པ་རང་མཚན་པ་དེ་བུམ་པ་ཡིན་པ་འཛིན་ཡོད་མ་རེད་བ། དེ་འཛིན་གྱི་མ་རེད། དེ་མ་འཛིན་པ་ཡིན་ཙང་ད་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་དེ་གིས་ཨ་ནི་བུམ་པའི་དོན་སྤྱི་དེ་དོན་ཡིན་པར་ཨ་ནི་ཞེན་ནས་མ་ཤེས་པ་ཡིན་ཙང་ད་དེ་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་ལ་ཡིན་ག་འདྲ་བཞག་ཐུབ་ཀྱི་ན། བུམ་པ་ལ་དམིགས་པའི་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་ཟེར་དེ་བུམ་པ་མིག་གིས་མ་མཐོང་བ་བྱས་བུམ་པ་གི་གནས་གར་སོར་བི་གི། སྟོབས་ལྡན་ཞབས་ཞུ་ཆོས་མཆོག་གི་ཐ་སྙད་དེ་ཚོ་ནི་མི་གཞན་གྱིས་ཕར་ངག་ནས་མར་བརྗོད་ནས། ད་དེའི་རྗེས་ལ་ནི་ད་དེ་དང་དེའོ་བུམ་པ་ཟེར་མཁན་དེ་འདི་འདྲ་ཅིག་ཡོད་རེད་ཟེར་བའི་རྟོག་པ་སྦྱོར་བ། རེད་དེ་དེ་འདྲའི་རྟོག་པ་དེ་གིས་ནི་སྒྲ་དོན་འདྲེས་རུང་འཛིན་པ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁོ་གི་ཨ་ནི་དོན་སྤྱི་དང་ཁོ་ལ་སྣང་བསྡད་ཡག་གི་ནི་རྟོག་བཏགས་ཀྱི་སྣང་བ་དེ། ཕ་གི་བུམ་པའི་གཟུགས་མཐོང་ནས་དེ་ལ་ཐ་སྙད་སྦྱར་ནས་ལྟོ་ལྡིར་བ་ལ་བུམ་པའི་ཁ་ས་བུམ་པ་ཟེར་ཐ་སྙད་སྦྱར་ནས་དེ་འཛིན་པ་མ་རེད་དེ། བུམ་པའི་གི་ཨ་ནི་བུམ་པ་ཟེར་མཁན་དེ་འདི་འདྲ་འདི་འདྲ་ཡོད་རེད་ཟེར་ནས་ཉན་ཤེས་ཀྱིས་ཐོས་ནས་དེ་དང་ད་བུམ་པ་དེ་ཆ་འདྲ་བ་དེ་འདྲ་ཡོད་རེད་བསམ་པའི་གི་རྟོག་བློ་ལ་ཡང་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་བ་དེ་གི་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་ཆགས་བསྡད་ཡོད་རེད། བྱས་ཙང་འོ་དེ་གི་བུམ་པའི་དོན་སྤྱི་འཛིན་ཤེས་ཀྱི་མ་རེད་བ་ལ། བུམ་པའི་དོན་སྤྱི་རྩ་ནས་འཛིན་གྱི་མ་རེད་བ་དེ། བུམ་པའི་དོན་སྤྱི་ད་བུམ་པའི་དོན་སྤྱི་རྩ་ནས་བྱེད་ཀྱི་མ་རེད་པས་ཟེར། བུམ་པའི་སྣང་བ་དེ་བྱེད་ཀྱི་རེད། ཡུལ་དུ་བྱེད་ཀྱི་རེད། ག་ལེ་སྣང་བ་ཡུལ་དུ་བྱས་སོང་ན་ཨ་ནི་ཁོ་བུམ་པའི་དོན་སྤྱི་འཛིན་པ་ཡིན་ཙང་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་ག་འདྲ་བཞག་ཐུབ་ཀྱི་རེད། དོན་སྤྱི་ད་གར་སོང་རེད། རེད་དེ་བུམ་པའི་དོན་སྤྱི་ཟེར་མཁན་དེ་ཨ་ནི་བུམ་པའི་དོན་སྤྱི་ཟེར་མཁན་དེ་བུམ་འཛིན་རྟོག་པ་ལ་སྣང་བའི་ཆ་སྒྲོ་བཏགས་ཀྱི་ཆ་དེ་རེད་བ། དེ་འདྲ་གི་རྟོག་པ་དེ་ལ་ཨ་ནི་ཁོ་བུམ་པ་ཕ་གི་ཐོག་མར་བརྡ་དང་ཐ་སྙད་སྦྱར་ཡོང་དུས་ཙང་ཨ་ནི་གཟུགས་བརྙན་བུམ་པའི་གི་ལྟོ་ལྡིར་བ་ལ་བུམ་པ་ཟེར་ཐ་སྙད་སྦྱར། དེ་འདྲ་གི་དེ་ཁོ་ཕྱིས་སུ་རྟོག་པ་དེ་ལ་མཐོང་མ་རེད་དེ། ཉན་ཤེས་ཀྱི་ཡུལ་དུ་ཨ་ནི་བུམ་པའི་གཟུགས་དང་ཁ་དོག་དང་དེ་འདྲ་མར་འགྲེལ་བཤད་བརྒྱབ་ཡོང་དུས་ཙང་། ད་ཕྱིས་སུ་ཨ་ནི་བུམ་པ་ཟེར་མཁན་དེ་དེ་འདྲ་ཞིག་ཡོད་རེད་བསམ་པའི་གི་སྣང་བ་ཆགས་ཡོང་དུས་ཙང་། དེ་གི་བུམ་པའི་དོན་སྤྱི་ག་འདྲ་དེ་ག་རེ་ཟེར་དགོས་རེད། རྟོག་པ་དེ་གི་ཡུལ་དུ་བྱེད་ཀྱི་རེད། ཨོ། དེ་རྟོག་པ་དེ་ཡུལ་དུ་བྱེད་ཡོང་དུས་ཡུལ་དུ་བྱེད་པའི་ཨ་ནི་དངོས་སུ་ཡུལ་དུ་བྱེད་དེ་ཁོ་རང་བུམ་པའི་དོན་སྤྱི་རང་བཞག་ཡ་མ་གཏོགས་སྒྲ་སྤྱི་བཞག་གི་མ་རེད་བ། ད་དེ་གི་སྣང་བ་དེ་རེད། བུམ་པའི་སྣང་བ། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ། ད་འདི་འདི་རེད་དེ་རེད་བ། ཁོ་ལ་ཡ་བུམ་པ་ཡག་པོ་ཅིག་ད་གིན་ཁོ་བུམ་པའི་བཟོ་ལྟ་དེ་འདྲ་ཅིག་ཡོད་རེད་ཟེར་ནས་གོ་བརྡ་ཡག་པོ་ཅིག་འཕྲོད་འདོད་ཡོད་ན་སྒྲ་དོན་འདྲེས་པ་རེད་ཟེར་ན་དོན་སྤྱི་ཆགས་བསྡད་ཡོད་རེད། རེད་བ། ད་ཁོ་ཐ་སྙད་བཏགས་ཡག་གི་དོན་དེ་གཅིག་པུ་མི་ཤེས་མཁན་བུམ་པ་ཡག་པོ་ཅིག་བློ་ལ་འཆར་མེད་ན་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་རེད་དེ། ལགས། དྲི་བ་དེ་སྤྱིར་བཏང་དང་པོ་གསལ་བཤད་ཅིག་སྔོན་དུ་འགྲོ་དགོས་དྲན་སོང་། གང་ཡིན་ཟེར་ན་ད་གིན་ང་ཚོ་ཀུན་མཁྱེན་གོ་བོ་རས་ཆུང་པའི་ལུགས་ལ་ནི་ག་རེ་ཟེར་དེ་ཐེ་ཚོམ་ཅིག་དང་ཡིད་དཔྱོད་དེ་ཐེ་ཚོམ་ཡིན་ལབ་ཡའི་སྐབས་སུ་ག་རེ་ཟེར་དམ་བཅའ་ཙམ་ཡིན་ན་ཐེ་ཚོམ་འགྱུར་ལབ་ཡའི་སྐབས་སུ་དང་པོ་ཨ་ནི་དཔེ་ཁོ་རང་ང་ཚོ་ཨ་ནི་སེ་ར་དགའ་ལྡན་ཕྱོགས་ནས་ཕེབས་པའི་ཚང་མ་ཁོ་རང་ཨ་ནི་ཚུད་ཐོག་ཐོག་འདྲ་བ་ཆགས་སོང་ར་ལ། གང་ཡིན་ཟེར་ན། རྒྱུ་མཚན་ལ་ག་རེ་ཟེར་མ་ངེས་པའི་རྒྱུ་མཚན་ལ་བརྟེན་ན་བརྟེན་ར་མ་བརྟེན་ན་མ་བརྟེན་མཐའ་གཅིག་ཏུ་འཛིན་པའི་རྟོག་པ་དེ་ལ་དེ་འཛིན་དུ་ག་རེ་ཟེར་དེ་འཛིན་གྱི་བྱེད་པ་མ་རྙེད་པར་དེ་མིན་དུ་འཛིན་པ་སྲིད་པ་ལབ་ཡ་དེ། མཚན་ཉིད་ཀྱི་ཟུར་རེ་རེ་ནས་ག་རེ་ཚང་གི་མི་འདུག་གསུངས་སོང་ལ། དཔེར་ན་འགལ་རྟགས་ལ་བརྟེན་པའི་རྟོག་པ་ད་མཐའ་གཅིག་ཏུ་འཛིན་པའི་རྟོག་པ་ཅིག་ཡོད་ར། དཔེར་ན་ད་འགལ་རྟགས་ལ་འཛིན་པའི་མཐའ་གཅིག་ཏུ་འཛིན་པའི་རྟོག་པ་འདི་གིས་མཚན་ཉིད་ཟུར་རེ་རེ་ནས་ཚང་གི་འདུག་གསུངས་སོང་། དང་པོ་ཨ་ནི་ངག་གི་དབང་ཕྱུག་ལགས་ཀྱིས་དེ་བཀོད་གནང་སོང་ལ། མཚན་ཉིད་ཟུར་རེ་རེ་ནས་ཚང་གི་འདུག་གསུངས་སོང་། ཨ་ནི་མཚན་ཉིད་ཟུར་རེ་རེ་ནས་ཚང་གི་མ་རེད། བྱེད་པ་མ་ཉམས་པ་ལབ་ཡ་དེ་རྩ་བ་ཉིད་ནས་ཚང་གི་མ་རེད། ཚང་གི་མ་རེད། རྒྱུ་མཚན་གང་ཡིན་ཟེར་ན། འདི་འདྲའི་གི་མཐའ་གཅིག་ཏུ་འཛིན་པའི་རྟོག་པ་འདི་གི་བྱེད་པ་ཉམས་ནས་ཨ་ནི་དེ་མིན་དུ་འཛིན་པ་སྲིད་པ་ལབ་དེ་གཞི་ནས་ཆགས་ཀྱི་རེད། བྱེད་པ་ཉམས་མ་ཉམས་དེ་ག་པར་བལྟ་དགོས་རེད་ལབ་ཡ་གོ། ཐལ་འགྱུར་གྱི་ལོག་རྟོག་དབལ་བཅོམ་མ་བཅོམ་ལ་བལྟ་དགོས་རེད་བ་ལ། བྱས་ཙང་ཁྱེད་རྣམ་པ་གིས་ད་ཅིག་དང་པོ་ག་རེ་ཟེར་ང་ཚོ་ད་ག་རེ་ས་སྐྱ་གི་ལབ་དགོས་ར། ས་སྐྱ་གི་ད་དེ་ཐེ་ཚོམ་འདི་གི་མཚན་ཉིད་དེ། འགལ་རྟགས་ལ་བརྟེན་པའི་མཐའ་གཅིག་ཏུ་འཛིན་པའི་རྟོག་པ་དེ། ཨ་ནི་ད་ལོག་ཤེས་རེད་བ། ལོག་རྟོག་ཡིན་དུས་ལོག་ཤེས་ཡིན་དུས་ལོག་ཤེས་དེ་ལ་རྦད་ཁོ་རང་ད་ཐེ་ཚོམ་གྱི་མཚན་ཉིད་ཚང་མ་ཚང་འདུག་གསུངས་སོང་། ག་རེ་ཚང་གི་མི་འདུག་གསུངས་སོང་། དེ་འཛིན་གྱི་བྱེད་པ་མ་ཉམས་པར་ལ་བྱེད་པ་མ་ཉམས་པ་དེ་དྲན་ན་རེད་བ་ལ། བྱེད་པ་མ་ཉམས་པ་ལབ་དེ་ཚང་གི་མ་རེད། བྱེད་པ་ཉམས་མ་ཉམས་ལབ་དེ་ལོག་རྟོག་གི་དབལ་བཅོམ་མ་བཅོམ་ལ་བཞག་དགོས་རེད། ཐེ་ཚོམ་ལ་དབལ་བཅོམ་དགོས་ཡོད་མ་རེད། དབལ་བཅོམ་ཚར་རེད། བཅོམ་ཚར་རེད་ཁོ། མཐའ་གཅིག་ཏུ་འཛིན་ན་ཡང་དབལ་བཅོམ་ཚར་རེད་ཁོ། དེ་བྱེད་རོགས། ཨ་ནི་དྲི་བ་དེ་བཏང་ཡིན་སྐུ་མཁྱེན། དེ་མངོན་སུམ་དེ་རེད་བ་ལ། མངོན་སུམ་དེ་ལ་ཨ་ནི་མངོན་སུམ་ཡིན་པ་ལ་ངེས་ཤེས་ཡིན་པ་གཞི་མཐུན་ཡོད་རེད་གསུངས་སོང་ར། མངོན་སུམ་ཡིན་ན་ཡིན་གཅིག་མིན་གཅིག་རྟོག་བྲལ་ཡིན་དགོས་རེད་ལ་གསུངས་སོང་ར་ལ། བྱས་ཙང་། ངེས་ཤེས་ད་མངོན་སུམ་ཡིན་པ་མངོན་སུམ་དང་ངེས་ཤེས་ཀྱི་གཞི་མཐུན་དེ་གི་འཛིན་སྟངས་དེ་དང་། དཔེར་ན་ཨ་ནི་བུམ་པ་འཛིན་པའི་མངོན་སུམ་ཡིན་པ་བྱས་ངེས་ཤེས་ཡང་ཡིན་པ་བྱས་དེ་དང་བུམ་འཛིན་རྟོག་པ་གཉིས་པོ་དེ་གི་འཛིན་སྟངས་ཀྱི་ཁྱད་པར་ག་རེ་ཡོད། བུམ་པའོ་སྙམ་པ་ལ་དེ་ཙམ་གྱིས་ནི་འགྲིག་གི་མི་འདུག་ར་ལ། འཛིན་སྟངས་ཀྱི་དེ་ལ་ཁྱད་པར་ཡོད་གསུངས་དང་ར་ལ། འདུས་ད་ང་ཚོ་རྩོད་སྤོང་གི་ཚུལ་དུ་མ་ཡིན་པ་བྱས། འཛིན་སྟངས་ངོས་ནས་གོ་བ་ཅིག་རང་གསུངས་དང་། ཅིག་གང་ཞིག་ལ་ཡིན་པ་གང་ཞིག་ལ་གང་ཞིག་གང་ཞིག་མང་པོ་ཞིག་ཆགས་ནས་ལ་ལ་རྩོད་སྤོང་བྱེད་ཆོག་དེ་འདྲ་རེད་བ་མ་ཡིན་པ་བྱས། མངོན་སུམ་ལ་ནི་ངེས་ཤེས་ཡིན། ལགས་སོ། མངོན་སུམ་ཡིན་པ་བྱས་ངེས་ཤེས་གཞི་མཐུན་ཅིག་ཡོད་ར་ལ། ཡུལ་ངེས་ཤེས་ཀྱི་གཞི་མཐུན་ཡོད་མ་རེད། ཨ་ལས། མངོན་སུམ་ཡིན་ངེས་ངེས་ཤེས་ཡིན་ངེས་ཡོད་མ་རེད། ཨ་ལས། ཨ་ནི་དང་པོ་ཚད་མས་གྲུབ་པ་ལབ་ཡི་སྐབས་སུ། ཡུལ་ངེས་པ་ཙམ་དུ་ངེས་ཤེས་ཡོད་མ་རེད། ཨ་ལས་ལས། ཡུལ་ངེས་པ་ཟེར་ཡ་དེ་ཡུལ་རྟོགས་པའི་དོན་རེད། ཨ་ལས་ད་ག་རང་རེད་ལ། བྱས་ན་ཡུལ་ངེས་པ། ཡུལ་ངེས་ན་ངེས་ཤེས་ཡིན་དགོས་མ་རེད་ལ། དགོས་མ་རེད། རྟོགས་ན་རྟོགས་ཤེས་ཡིན་དགོས་མ་རེད་ལ། རྟོགས་ན་རྟོགས་ཤེས་ཡིན། ད་རྟོགས་ན་རྟོགས་ཤེས་ཡིན་དགོས་མ་རེད་ཟེར་ན། རྟོགས་ན་རྟོགས་ཤེས་ཡིན་དགོས་མ་རེད་ཟེར་ན་ད་ཅི་ཡོད་ར། ང་ཚོ་འགྲོ་སྟངས་ཅི། བྱ་བ་ལ་བརྟེན་ནས་བཞག་དགོས་ར་མིན་འདུག་གལ་མི་འདུག་རེད་ལ། ད་དེ་ག་རང་རེད་ཤག་དགོངས་དག་དགོངས་དག་ལགས་སོ་ལ། ད་ལྟ་དེ། དྲི་བ་ཅིག་བཏང་ཆོག་ར། ཨོ་རྒྱལ་སོང་ད། ད་ལྟ་དེ་ག་རེ་ཟེར། རྒྱུ་མཚན་གང་ཡང་མེད་པར་ཨ་ནི་སྒྲ་མི་རྟག་པའོ་སྙམ་པའི་བློ་དེ་ཨ་ནི་ཐེ་ཚོམ་འགྲོ་གི་མ་རེད་གསུངས་སོང་། ཐེ་ཚོམ་ཟེར་མཁན་དེ་ཨ་ནི་ག་རེ་ཟེར་ན། ད་རྒན་གྱིས་གསུངས་ད་ཟེར་ན་ག་རེ་ཟེར་རྐང་པ་གཉིས་འགྲོ་ཟེར་ད་བློ་རྩེ་གཉིས་འགྲོ་ཞིག་དགོས་ཀྱི་རེད་གསུངས་ར། འདི་གསུངས་ཡོང་དུས་ད་ང་ཚོ་ཐེ་ཚོམ་གྱིས་ད་ལྟ་རྒན་གྱིས་མར་གསུངས་ཡོང་དུས་ཐེ་ཚོམ་གྱིས་མར་ཡུལ་ལ་བྱ་བ་བྱེད་ཡོང་དུས་ག་ལ་ཨ་ནི་ག་ཟེར་ན། ཨ་ནི་དོན་འགྱུར་གྱི་ཐེ་ཚོམ། དོན་མི་འགྱུར་གྱི་ཐེ་ཚོམ་ར། ཆ་མཉམ་གྱི་ཐེ་ཚོམ་གསུམ་ནང་གསུངས་སོང་ར། འདི་གསུམ་ནས་ད་ལྟ་ག་ཟེར་ན། དོན་འགྱུར་གྱི་ཐེ་ཚོམ་འདི་ལ་གསུངས་ཡོང་དུས་ཨ་ནི་སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་པའོ་སྙམ་པའི་བློ་འདི་ཨ་ནི་ག་ཟེར་ན། དོན་འགྱུར་གྱི་ཐེ་ཚོམ་གྱི་གྲས་ལ་བཞག་དགོས་རེད་གསུངས་སོང་། ལགས་སོ། ད་སྔོན་བྱས་ན་ད་སྒྲ་རྟག་གམ་མི་རྟག་ཨ་ནི་ཕལ་ཆེར་མི་རྟག་པའོ་སྙམ་པའི་བློ་འདི་ཡང་ད་ཅི་ཡང་གོང་དུ་ཡང་ནི་ག་ཟེར་ན་རྒྱུ་མཚན་གང་ཡང་མེད་པར་སྒྲ་མི་རྟག་པའོ་སྙམ་པའི་བློ་དང་གཅིག་པ་ནང་བཞིན་ཆགས་འདུག་འདུག་གསུངས་འདུག་ར་ངས། སྔོན་བྱས་ན་ད་དོན་འགྱུར་གྱི་ཐེ་ཚོམ་ཟེར་ན་ད་ཐེ་ཚོམ་ཟེར་བློ་རྩེ་གཉིས་དགོས་ཀྱི་ཡོད་ན། སྒྲ་རྟག་གམ་མི་རྟག་པའོ་སྙམ་པའི་བློ་དེ་ག་རང་ཨ་ནི་ཐེ་ཚོམ་ལ་བཞག་དགོས་སོ་མ་གཏོགས་འདིའི་གཞུག་ལ་ད་འདི་མི་རྟག་པ་ཡིན་ས་རེད་ཟེར་བློ་འདི་རྩེ་གཅིག་འགྲོ་རེད་མ་གཏོགས་རྩེ་གཉིས་ག་འདྲས་སུ་འགྲོ་གི་རེད། འདི་ག་འདྲས་རེད་ན་འདི་ཁོ་གི་དཔྱད་པ་ལ་ཡ་སྒྲ་རྟག་གམ་མི་རྟག་ཟེར་དཔྱད་པ་བྱེད་དགོས་འདུག་ཨ། སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་ཟེར་དུས་ཙང་། ཁོ་མཐའ་གཅིག་ཏུ་འཛིན་པའི་གི་འཛིན་པ་དེ་ཡོད་མ་རེད། ཕལ་ཆེར་ཡིན་ས་རེད་བསམ་པའི་བསམ་པ་ཅིག་འོ་འདི་གི་དོན་དག་རེད། ཕེབས། ལགས་སོ། དེ་ནས་ངའི་དེ་དྲི་བ་དེ་ད་ལྟ་གསུང་བཤད་རྒན་ལགས་ཡིན། རྒན་གྱིས་ད་ལྟ་དེའི་རྩོམ་ཤོག་ནང་ལོགས་ལ་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་གི་ཚད་མ་རྒྱན་ཟེར་ད་ལྟ་དཔེ་ཆ་དྲངས་གནང་འདུག་ཨ། ལགས་སོ། འདི་ཡི་གི་དཔེ་ཆ་དེ་ད་ལྟ་ས་ཕྱོགས་ག་བ་ནས་མཇལ་རྒྱུ་ཡོད་ན་ཟེར་དེ་གཅིག་ཞུ་ཡས་ཡིན། གང་ཡིན་ཟེར་ན་ད་ལྟ་ཕྱྭ་པ་ཆོས་ཀྱི་སེང་གེ་དང་འབྲེལ་བའི་ཚད་མའི་གཞུང་དེ་དཔེ་དཀོན་འདྲ་ཆགས་བསྡད་རེད། ཅིག་ཕྱི་རྒྱལ་གྱི་དཔེ་མཛོད་དུ་མ་ན་རག་གི་མི་འདུག་ཟེར་ནས་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་གསུང་སྒྱུར། རྒན་ཐུབ་བསྟན་སྦྱིན་པའི་གི་ད་ལྟ་དཔྱད་རྩོམ་ནང་ངས་དེ་འདྲ་ཞིག་མཇལ་སོང་། དེ་ཡིན་དུས་འདི་དཔེ་ཆ་དེ་དང་པོ་ག་བ་ནས་མཇལ་གི་ད་ལྟ་ང་ཚོ་ས་ཕྱོགས་འདི་འདྲའི་ཉེ་འགྲམ་འདི་ཚོ་ག་བ་ནས་མཇལ་གི་ཡོད་ན་ཟེར། འོ་འདི་འདྲ་ཅིག་དྲི་བ་ཞུ་ཡས་ཡིན། དེ་ནས་དོན་ཚན་གཉིས་པའི་གི་ཐོག་ལ་ད་དྲི་བ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་ཚད་མའི་གི་གཞུང་ནང་ང་ཚོ་སྦྱོང་བརྡར་བཤད་ཡོང་ཙམ་པ། རྔོག་ལུགས་ཀྱི་ཚད་མ་སྨྲ་བ་དང་ས་ལུགས་ཀྱི་ཚད་མ་སྨྲ་བ་དང་སྡེ་ཚན་གཉིས་གསུང་གི་འདུག་ཨ། དེ་ཡིན་དུས་ད་ལྟ་རྔོག་ལུགས་ཀྱི་སྡེ་ཚན་དེ་ཨ་ནི་མར་འགོ་བཙུགས་ནས་ཙམ་པ་ལ། ལོ་ཙཱ་བ་ཆེན་པོ་དེ་ནས་ཨ་ནི་གང་ཕྱྭ་པ་ཆོས་ཀྱི་སེང་གེ་མར་བརྒྱུད་ནས་གསུངས་འོང་འདུག་ཨ། དེ་གསུངས་ཏེ་ཕྱིས་སུ་ཨ་ནི་ས་པཎ་གྱིས་ད་ལྟ་དེ་ཡང་སྔ་མའི་གི་སྡེ་ཚན་དེ་ལ་དགག་པ་བསྐྱོན། དེ་བསྐྱོན་འོང་ཙམ་པ་ལ་ད་ཕལ་ཆེར་སྐྱོན་ས་རུ་གཙོ་བོ་དེ་ངས་གི་ད་ལྟ་དེ་སྤྱིར་བཏང་སྡེ་ཚན་མང་པོ་ཞིག་འདུག་ཟེར་ན་ད་ལྟ་བློ་རིག་གི་གྲངས་འདྲེན་ང་ཚོ་ད་ལྟ་རྩོད་བཞིན་པ་ཡིད་དཔྱོད་འདྲ་བོ་དང་དེ་འདྲའི་གྲངས་འདྲེན་དེ་ལ་ཕལ་ཆེར་དགག་པ་སྐྱོན་གྱི་ཡོད་ས་རེད། ད་གསལ་པོ་ཞིག་ཞུ་ཐུབ་མི་འདུག་ཟེར་ན་ད་ལྟ་དེ། ཀུན་མཁྱེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་ཚད་མའི་མདོ་དང་བསྟན་བཅོས་བྱུང་རིམ་ཟེར་དེའི་ནང་ཚོ་ལ་གཟིགས་འོང་ཙམ་པ་དགག་པ་སྐྱོན་སྟངས་འདྲ་བོ་དེ་ཚོ་ལ་སྐྱོན་ཡོང་བསམ་བསམ་འདུག་དེའི་སྐྱོན་སྟངས་འདྲ་བོ་འདི་འདྲ་ཞིག་འདུག་དོན་ཚན་མང་པོ་ཞིག་དྲངས་འོང་འདུག་ཁྱེད་རང་ཚོ་ཚོས་བཤད་པ་དེ་ཨ་ནི་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱི་གཞུང་དང་དགོངས་པ་མི་མཐུན་པ་ཨ་ནི་ཕལ་ཆེར་རྒྱ་གར་གྱི་གཞུང་དེ་ཚོ་ལ་ཁུངས་མེད་རྒྱུ་རྟོག་བཟོ་བ་ཁོ་ན་རེད་འདུག་གསུངས་སོང་རེད་ཟེར་དེ་འདྲ་ཞིག་གསུང་གི་འདུག་བྱས་ཙང་དེ་རྒན་འདི་གཞུང་དེ་དྲངས་འོང་རྒན་མཇལ་ཡོད་ཀྱི་རེད། དངོས་གནས་འདི་མ་ཚད་མའི་བློ་རིག་གྲངས་འདྲེན་ཟེར་ན། ཕྱྭ་པ་ཆོས་ཀྱི་སེང་གེའི་གཞུང་དེ་དྲངས་འོང་ཙམ་པ་རྒྱབ་ཅན་གྱི་གཞུང་རེ་བཀོད་དེ་དྲངས་འདུག་ཡང་ན་ཁོང་རང་གི་ཅིག་གསར་གཏོད་ཀྱི་རྣམ་པའི་བཟོ་འདྲ་ག་འདྲ་རེད་ཞེ་ན། འདིའི་ཐོག་ལ་ཅིག་གསལ་བཤད་གོ་བདེ་བོ་ཞིག་གནང་རོགས་གནང་དང་། འདི་ང་ལ་ཡང་དགོས་མཁོ་ཅན་ཆགས་ཡོད། འོ་འདི་འདྲ་ཞིག་ཡིན། ལགས་སོ། ད་འདི་ངས་ད་ལྟ་ཚུར་ལུང་འདྲེན་ཞུ་ཡ་དེ་ཕྱག་དཔེ་རང་ལག་སོན་ཐུབ་མ་སོང་། དེ་ད་ལྟ་སྐུ་སྒེར་ཡིག་ཚང་གི་ཚན་རིག་གི་ལྟ་གྲུབ་ཀུན་བཏུས་ཀྱི་དེབ་ཕྲེང་གསུམ་འདུག་དེ་ནང་གི་དེབ་ཕྲེང་གཉིས་པའི་ནང་ལ་ཡ། ཨ་ནི། ཤེས་པའི་ཡུལ་ལ་འཇུག་ཚུལ་དཔྱད་པའི་ཁ་ཐུག་འོ་འདི་འདྲ་ཅིག་ལུང་འདྲེན་དྲངས་བཞག་དེ་མ་གཏོགས་ཕྱག་དཔེ་ཁོ་རང་ང་ལ་ལག་སོན་ཐེབས་མ་སོང་ཞུ་ཡ་ཡིན། ཨ་ནི་དེ་ཕྱག་དཔེ་མ་མཇལ་བ་ཙང་དེའི་ནང་ལ་ཡང་བྱུང་རིམ་དང་གོ་རྩོད་པའང་དེ་ཚོ་ག་འདྲ་ག་འདྲ་ཡོད་མེད་གསལ་ཁ་གསལ་བྱུང་མ་སོང་། རྒན་གཞན་དག་ལ་གསུང་ཡས་རེད་མེད་འགྲོ། ལ། དེ་ད་ལྟ་ས་སྐྱའི་གི་བློ་མཁན་ཆེན་གྱི་གསུང་གཅིག་གི་ནང་ལ་ཕྱྭ་པའི་གི་འདོད་པ་དེ་ཚོ་བཀོད་ཡོང་དུས་ཨ་ནི་མཚུར་སྟོན་གཞོན་ནུ་སེང་གེ་གི་ཚད་མའི་འགྲེལ་བའི་ནང་ལ་ཨ་ནི་ཕྱྭ་པའི་ཚིག་རིས་དེ་ཚོ་འདུག་ཚིག་ཟིན་དེ་ཚོ་འདུག་ཟེར་ནས་གསུངས་བཞག་བྱས་ཙང་བློ་མཁན་ཆེན་དེ་དུས་རབས་15་16་ནས་སྐབས་མཚམས་རེད་འདུག་དུས་ཁོ་རང་གིས་ཕྱྭ་པའི་གི་གཞུང་དེ་ཁོ་རང་མ་གཟིགས་པ་བྱས། ཡིན་ན་ཕྱྭ་པའི་འདོད་པ་དེ་བཀོད་དུས་ཙམ་པ་མཚུར་སྟོན་གཞོན་ནུ་སེང་གེ་ཟེར་ཡ་ཞིག་ཕལ་ཆེར་ས་པཎ་གྱི་ཚད་མ་གསན་ས་ཅིག་བཞག་སྔ་རབས་ཀྱི་བརྒྱུད་པ་བྱས། ད་ལྟ་ཕྱྭ་པ་ནས་མར་བརྒྱུད་པ་ཅིག་ཁོང་གི་ཚད་མའི་གཞུང་གི་ནང་ལ་ཕྱྭ་པའི་བློ་རིག་གི་རྣམ་གཞག་དེ་ཚོ་བཀོད་བཞག་དེའི་ཚིག་རིས་བཞིན་དུ་ངས་དེ་ཕྱོགས་སྔ་བཀོད་ཡིན་གསུངས་བཞག་འདིར་བྱས་ཡིན་ན། ཕལ་ཆེར་དཔེ་ཆ་དེ་དུས་སུ་ད་འདི་ལྟ་ཁོ་རང་གིས་དེ་འདྲ་ཕ་གི་རྡ་རམ་ས་ནས་བཏོན་གནང་རྒྱུ་འདུག་སོང་ན་ཡང་སྐད་ཆ་གསར་པ་རེད་མ་སྤྱིར་བཏང་དེ་དུས་སུ་དཀོན་པོ་རེད་མེད་རེད་བསམ་ནས་དེ་ངས་ཀྱིས་དེ་ཞུ་གི་ཡོད། འདི་ཕྱག་དཔེ་དེ་ཚུར་ལུང་འདྲེན་བྱས་བཞག་མ་གཏོགས་ཕྱག་དཔེ་རང་དེ་མཇལ་མ་སོང་། ཨོ་དེ་བྱས་ཙང་ཕྱག་དཔེ་དེ་མཇལ་ཡས་ཅིག་ཡོད་ན་ཡང་མེད་ན་དེ་ཚོ་དཔེ་ཆ་གཅིག་ནས་གཅིག་ནས་ཚུར་ དེ་ལུང་འདྲེན་བྱེད་སྟངས་ལ་བལྟས་པ་ཡིན་ན། མ་རེད་ན་དཔེ་ཆ་ཕྱག་དཔེ་ཁོ་རང་མཇལ་ཡས་ཡོད་མེད་ཧ་གོ་མ་སོང་། དེ། ལགས་སོ་ཐུགས་རྗེ་ཆེ། ད་རྒན་འོ་འདི་ནང་ལུང་འདྲེན་ད་ག་རང་ཞུས་ཤག་ད་ལུང་འདྲེན་ད་ག་རང་ཞུས་ཤག་རྒན་གྱིས་འདི་སྐུ་སྒེར་འདི་སློབ་ཕྲུག་ཚོ་གནང་རོགས་གནང་ཞུ་གི་ཡིན། ངའི་དྲི་བ་དེ་ད་ཅི་རྒན་ཐབས་མཁས་ལགས་དང་འབྲེལ་བ་ཏོག་ཙམ་འདུག་མཛོད་ནས་བཤད་པའི་རྟོག་དང་དཔྱོད་དང་རྩིས་ཞིབ་གཉིས་ལ་ཞིག་འདུག་འདི་སྐབས་ནས་རྟོག་དཔྱོད་དེ་ས་མཚམས་བརྩི་བའི་སྐབས་ལ། བསམ་གཏན་དང་པོའི་དངོས་གཞི་ཁྱད། བསམ་གཏན་དང་པོ་ཙམ་པ་བ་བྱས། བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་བྱས། ཨ་ནི་བསམ་གཏན་དང་པོ་དངོས་གཞི་འདུག་ཁྱད་པར་བཤད་ཡོང་དུས། བསམ་གཏན་དང་པོའི་དངོས་གཞི་ཙམ་པ་བ་དེ་ལ་རྟོག་དཔྱོད་གཉིས་ཀ་ཡོད་པ་བྱས། ཨ་ནི་ཁྱད་པར་ཅན་དེ་ལ་རྟོག་པ་དང་བྲལ་དཔྱོད་པ་ཡོད་པ་བྱས། ཨ་ནི་བསམ་གཏན་གཉིས་པ་མན་ཆད་འདི་མེད་པ་འདུག་ཟེར་བ་གི་ལ། འདི་ཡིན་པའི་སྐབས་ལ་བསམ་གཏན་དང་པོའི་དངོས་གཞི་ཙམ་པ་བ་དེ་ལ་རྟོག་དཔྱོད་གཉིས་ཀ་ཡོད་པའི་སྐབས་ལ། རྟོག་དཔྱོད་གཉིས་ཀ་ཡོད་གསུངས་པའི་སྐབས་ལ་ཡ། ནས་རྟོག་དཔྱོད་ཀྱི་དོན་བཞག་པའི་སྐབས་ལ་ཡུལ་ལ་རྩིང་བའི་རྣམ་པར་འཇུག་པ་དང་ཞིབ་པའི་རྣམ་པར་འཇུག་པ་ལ་འདུག་དོན་བཞག་པའི་སྐབས་ལ་ཡང་། ཡུལ་གཅིག་ལ་ཡང་རྩིང་བའི་རྣམ་པར་འཇུག་པ་དང་ཞིབ་པའི་རྣམ་པར་འཇུག་པ་འགྲོ་སྟངས་ག་འདྲ་རེད། སྤྱིར་བཏང་རྩིང་བའི་རྣམ་པར་འཇུག་པ་དང་ཞིབ་པའི་རྣམ་པར་འཇུག་པ་འདུག་གསུངས་ཡོང་དུས་དེ་འགལ་བ་འགྲོ་ཉེན་འགྲོ་བཞིན་མི་འདུག་ཡུལ་གཅིག་ལ་བརྩིས་ནས་བརྩི་གི་ཡོད་ནའང་ཡང་ཡུལ་ཐ་དད་པ་གཅིག་ལ་ཡང་རྩིང་བའི་རྣམ་པར་འཇུག་པ་བརྩི་གི་ཡོད་རེད། རྟོག་པའི་རྣམ་པར། ད། ཡུལ་ལ་རྩིང་ཞིབ་འཇུག་ཟེར་ཡ་དེ་རྟོག་པ་དང་དཔྱོད་པ་གཉིས་དེ་སེམས་བྱུང་ཐ་དད་པ་གཉིས་རེད་བ། བྱས་ཙང་སེམས་གཙོ་སེམས་སེམས་གཅིག་གི་འཁོར་དུ་སེམས་བྱུང་རྟོག་པ་དང་དཔྱོད་པ་གཉིས་ཡོད་ཡིན་ཙང་ཨ་ནི་དཔྱོད་པ་གིས་ཨ་ནི་ཞིབ་པའི་རྣམ་པར་འཇུག་ཨ་ནི་རྟོག་པ་གིས་ཨ་ནི་རྩིང་བའི་རྣམ་པར་འཇུག་གི་རེད། ད་དེ་དཔེ་དེ་ལ་སྦྱར་ཡོང་དུས་ཙང་དཔེར་ན་ཁྱིམ་ཚོའི་ནང་ལ་ཡ། ཉི་མ་ཚ་བོ་ནང་ལ་ཡ་ཆུ་གྲང་མོ་བཞག་དེའི་ནང་ལ་མར་ཅིག་བཞག་པ་ཡིན་ན། ཨ་ནི་མར་དེ་ཆུ་གྲང་མོ་བསྟན་ཆུ་གྲང་མོ་དེའི་དབང་གིས་མར་རྦད་དེ་མཁྲེགས་པོ་ཏོག་ཙམ་ མཁྲེགས་པོ་ཆགས་ཀྱི་རེད་དེ། ཡང་གང་མ་ཉི་མའི་ཉི་འོད་ཕོག་དུས་ཙང་ཞེ་པོ་ཅིག་མཁྲེགས་པོ་ཆགས་ཀྱི་མ་རེད། ཡང་ཉི་འོད་དེ་གི་སྟོབས་ཀྱིས་རྦད་དེ་ཞུ་འགྲོ་གི་རེད་ཟེར་ན་ཞུ་འགྲོ་གི་མ་རེད། སྟེང་དེ་ལ་ཡ་ཨ་ནི་ག་རེ་ཟ་ཆུ་གྲང་མོ་བྱོས་ར་སོང་དེ་འདྲའི་དཔེ་བྱས་བྱས་གསུང་གི་འདུག་བྱས་ཙང་ཨ་ནི་གཙོ་སེམས་གཅིག་གི་འཁོར་དུ་རྟོག་དཔྱོད་གཉིས་ཡོད་པ་ཡིན་ཙང་རྟོག་པ་དེ་གིས་ནི་རང་ཡུལ་ལ་རྩིང་བའི་རྣམ་པ་འཇུག་པ་དང་ནི་དཔྱོད་པ་དེ་རང་ཡུལ་ལ་ཞིབ་པའི་རྣམ་པས་འཇུག་རྩིང་ཞིབ་ཟེར་ཡ་དེ་ཡུལ་གྱི་ངོ་བོ་དང་ཁྱད་པར་ལ་འཇུག་ཚུལ་དེ་འདྲ་ཞིག་གསུངས་འདུག་ད། ངས་ཐོག་མར་རྒན་ལགས་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ལ། ཨ་ནི་ང་དྲི་བ་ཆུང་ཆུང་གཉིས་ཡོད་ར། ཨ་ནི་ངའི་དྲི་བ་དང་པོ་དེ་ག་རེ་ཡོད་ཟེར་ན། ང་ཚོ་སྤྱིར་བཏང་ངེད་ཀྱི་རྟོག་པ་ཡུལ་ལ་ཕར་འཇུག་གི་འདུག་བ། རྟོག་པ་ཡུལ་ལ་འཇུག་པའི་སྐབས་སུ་ལ། ཨ་ནི་མཚམས་གཅིག་ལ་སྤྱིར་བཏང་རྟོག་པ་ཕར་དཔེར་ན་བུམ་པ་ལ་ཕར་ད་བུམ་འཛིན་རྟོག་པ་ཕར་འཇུག་པའི་སྐབས་སུ་ལ། ཨ་ནི་དང་པོ་མ་འཇུག་སྔོན་ལ་བུམ་འཛིན་རྟོག་པའི་གི་དོན་སྤྱི་ཅིག་བཞག་ནས། ཨ་ནི་བུམ་འཛིན་རྟོག་པ་ལ་དོན་སྤྱི་བཞག་ནས། ཨ་ནི་བུམ་པའོ་སྙམ་པའི་གི་བུམ་པ་ཅིག་རྟོག་པ་ཚུར་སྐྱེ་ཡོང་གི་རེད་བ། སྐྱེ་བའི་སྐབས་སུ་ལ་བུམ་པའི་དོན་སྤྱི་དེ་ནང་། བུམ་འཛིན་རྟོག་པ་ལ་བཞག་པའི་བུམ་པའི་དོན་སྤྱི་དེ་ནང་ཨ་ནི་བུམ་པའི་གི་ཤེས་རྣམ་གཉིས་ཡོད་ར། དེ་གཉིས་ལ་ཅིག་ཁྱད་པར་འདྲ་ཅིག་ག་རེ་ཡོད་རེད་ཟེར་ཞུ་ཡ་ཡིན། ག་ཅི་ནི་མཚམས་གཅིག་ལ་ང་ཚོ་ད་དེ་མ་རྒན་ལགས་ཚོ་ཚད་མ་ཁྲིད་དེ་མཚམས་གཅིག་ལ་དོན་སྤྱི་དེ་ཡང་ཤེས་རྣམ་བཤད་ཀྱི་རེད་ཟེར་གི་འདུག་ཡང་མཚམས་གཅིག་ལ་ད་ང་ཚོས་ཞེ་དྲག་ཞེ་དྲག་ཅིག་གོ་ཚོད་མི་འདུག་ར། དེ་རྒན་ལགས་ཅིག་གསལ་བོ་གསུང་རོགས་གནང་ཟེར་ཞུ་ཡ་ཡིན། དེ་གཅིག་བྱས། ཨ་ནི་རྒན་ལགས་ད་ལྟ་དེའི་ནང་ལོགས་ལ་རྒན་ལགས་ཀྱི་རྩོམ་ཤོག་དེའི་ནང་ལོགས་ལ་ཤོག་གྲངས་159་དེའི་མཐའ་མ་ལ་ཨེ་འདྲ་ཅིག་གསུངས་སོང་། རྗེས་དཔག་ཚད་མ་ལ་མ་བརྟེན་པའི་ཡིད་དཔྱོད་གཉིས་ནི། དགོངས་དག་སྐར་མ་ཅིག་དགོས་པ་རྒན་ལགས། དེ་དུ། མ་རྟོགས་པའི་བྱེ་བྲག་ལ་མངོན་སུམ་སྣང་ལ་མ་ངེས། ཨ་ནི་སྤྱིར་བཏང་མངོན་སུམ་ཡིན་ན་རྟོག་མེད་ཡིན་ཟེར་ལབ་ཀྱི་ཡོད་རེད། ཨ་ནི་ཡང་དེ་ན་སྣང་ལ་མ་ངེས་ཟེར་ཅིག་རྟོག་པ་ཡི་ཟེར་ཅིག་ཁྱད་མཚར་རེད། ཨ་ནི་ཏོག་ཙམ་འགལ་བ་འདྲ་མཐོང་སོང་། འདི་ག་འདྲ་སེ་དྲན་དགོས་ན་ཟེར་ཞུ་ཡ་ཡིན། བུམ་འཛིན་རྟོག་པ་བུམ་པ་ལ་འཇུག་ཡོང་དུས་ཙང་། བུམ་པའི་དོན་སྤྱི་དང་བུམ་པའི་ཤེས་རྣམ་ཟེར་དེ། བུམ་པའི་དོན་སྤྱི་དེ་བུམ་འཛིན་རྟོག་པའི་སྣང་ཡུལ་ཡུལ་ཆགས་བསྡད་ཡོད་རེད་བ། ད་བུམ་འཛིན་རྟོག་པའི་ཤེས་རྣམ་ཟེར་དུས་ཙང་བུམ་འཛིན་རྟོག་པ་ལ་བུམ་པ། གཞལ་བྱ་བུམ་པ་ཁོ་རང་སྣང་བའི་ཆ་ལ་ནི་བུམ་འཛིན་རྟོག་པའི་སྣང་ད་ག་རེ་ཟེར་དགོས་རེད། ཤེས་རྣམ་ཟེར་ན་དེ་འདྲ་བཞག་དགོས་ཡོད་ས་རེད། གཅིག་དེ་སྒྲོ་བཏགས་ཀྱི་ཆ་རེད། གཅིག་དེ་ཨ་ནི་བུམ་འཛིན་རྟོག་པ་ལ་ཡ་ཡུལ་གྱི་རྣམ་པ་གཏད་པའི་གི་རྣམ་པ་འོ་དེ་འདྲ་ཅིག་ཨ་ནི་བློ་རིག་བདུན་གྱི་ཐ་མ་ག་རེ་ཟེར་དགོས་རེད། ཕ་གི་མངོན་སུམ་སྣང་ལ་མ་ངེས་ཟེར་དེ་རེད་བ། མངོན་སུམ་སྣང་ལ་མ་ངེས་ཟེར། སྣང་ལ་མ་ངེས་བློ་ཡིན་ན་མངོན་སུམ་ཡིན་པས་ཁྱབ་ཀྱི་ཡོད་རེད་བ། རྟོག་པ་དང་བྲལ་ཞིང་། རང་གི་འཇུག་ཡུལ་གྱུར་པའི་ཆོས་ལ་མཐའ་གཅིག་ཏུ་ཞེན། བཅད་དོན་མ་ཐོབ་པའི་ཞེན་རིག་རང་གི་འཇུག་ཡུལ་གྱུར་པའི་རང་མཚན་གསལ་བར་སྣང་ཡང་། དེ་ལ་ངེས་པ་འདྲེན་མི་ནུས་པའི་ཞེན་རིག་སྣང་ལ་མ་ངེས་བློ་བཞག་དུས་ཙང་སྣང་ལ་མ་ངེས་ལ་མངོན་སུམ་ཡིན་པས་ཁྱབ་ཀྱི་ཡོད་རེད། ཐོག་མ་རྒན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངའི་དྲི་བ་ཆུང་ངུ་ནང་ནས་ཆུང་ངུ་ཞིག་ཡོད་ར། ཨ་ནི་ངའི་དྲི་བ་དེ་འདི་རེད། ད་ལྟ་རྟོག་བཅས་དང་རྟོག་མེད་བཤད་པའི་སྐབས་སུ་ཡ། རྟོག་བཅས་ལབ་དུས་ཙམ་པ་ཡ། སྒྲ་དོན་འདྲེས་འཛིན་གྱི་རྟོག་པའམ་ད་འདྲེས་རུང་གང་རུང་དུ་འཛིན་པའི་རྟོག་པ་ལབ་དགོས་ར་དེ། དེ་དང་ཨ་ནི་ད་ལྟ་ང་ཚོ་མངོན་པ་མཛོད་ནང་ལོགས་ལ་ཡ། རྟོག་དང་དཔྱོད་དང་རྩིང་ཞིབ་གཉིས་བཤད་པའི་སྐབས་སུ་འདི་སྐབས་སུ། རྟོག་པ་ཅིག་སླེབས་འདུག་འོ་འདི་གཉིས་ལ་ཁྱད་པར་ག་རེ་ཡོད་པ་དང་། ཨ་ནི་དེ་འདྲ་ཡོད་རྟོག་པ་དེ་ད་ལམ་གང་གི་གནས་སྐབས་སུ་ཡ་ཞིག་འགྲོ་བའམ་ད་མེད་པར་ཆགས་འགྲོ་བ་རེད་ཞུ་ཡིན། གང་ཞེ་ན་རྟོག་པ་ནི་འཁྲུལ་པའི་ཤེས་པ་རེད་བ། བྱས་ཙང་འོ་དེ་ཞུ་ན། ད་རྟོག་དང་དཔྱོད་དང་རྩིང་ཞིབ་གཉིས་ཞེས་པའི་གི་རྟོག་པ་དེ་ལ་ཨ་ནི་ཁོ་ཡུལ་ལ་འཇུག་ཡོང་དུས་ཙང་རྟོག་པ་དེ་ཡུལ་གྱི་ངོ་བོ་ལ་འཇུག་པའི་ཆ་ནས་བཞག་གི་འདུག་ད་ད་ལྟ་ནི་རྟོག་དཔྱོད་གཉིས་ཚད་མ་རྣམ་འགྲེལ་སྐབས་བཤད་པའི་རྟོག་དཔྱོད་གཉིས་ཀྱི་རྟོག་པ་དེ་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་རྟོག་པའི་མཚན་ཉིད་ཟེར་རྟོག་པ་དེ། ཡུལ་གྱི་ངོ་བོ་ལ་འཇུག་པ་ཡོད་རེད། ཁྱད་པར་ལ་འཇུག་པ་ཡོད་རེད། དེ་ག་ནང་བཞིན་གྱི་ནི་ཡ་ག་རེ་ཟེར་དགོས་རེད་ཡ། ཀོ་པ་ཟད་སྟངས་འདྲ་ཟད་པའི་མཚམས་བྱས་པ་ཡིན་ན། རྟོག་དང་དཔྱོད་དང་རྩིང་ཞིབ་གཉིས་ཞེས་པའི་གི་རྟོག་པ་དེ་བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་ཐོབ་པའི་དུས་ཙང་རྟོག་པ་དེ་ཟད་འགྲོ་གི་རེད་གསུངས་འདུག་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་རྟོག་པ་དེ་མཉམ་བཞག་གི་རེད་བ། དཔེར་ན། སྦྱོར་ལམ་ཆོས་མཆོག་ཆེན་པོ་རྒྱུད་ཀྱི་ནི་བདག་མེད་པ་ལ་རྟོག་བདག་མེད་པ་འཛིན་པའི་གི་བདག་མེད་ལ་དམིགས་པའི་གི་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཉིད་ཨ་ནི་ལམ་ཡར་འཕོ་ནས་ནི་མཉམ་བཞག་མཐོང་ལམ་མཉམ་བཞག་ངོ་བོ་འཕོ་འགྲོ་དུས་ཙང་ཨ་ནི་དེ་འདྲའི་གི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཕར་འགག་འགྲོ་གི་འཇིག་འགྲོ་གི་རེད། དེ་དུས་ཕར་ཟད་འགྲོ་གི་རེད། ཡང་དེ་དང་དེ་ནང་བཞིན་ཁོ་རང་ནི་གང་ལྟར་ཡར་ལམ་གོང་ནས་གོང་དུ་འཕོ་འགྲོ་དུས་རྟོག་པ་དེ་གི་གསལ་སྣང་ཕར་ཕར་ཆེར་ཕྱིན། གསལ་སྣང་རྟོག་པ་དེ་གི་ངོ་བོ་ཕར་ཕར་འགྲིབ་བྱས་ནི་གསལ་སྣང་ཆེར་ཆེར་ཕྱིན་ནི་མཉམ་བཞག་ཟག་མེད་ངོ་བོ་ཕར་འཕོ་འགྲོ་དེ་ཕྱིན་ས་རེད། ཁོང་ཚོ་བུ་མོ་ཚོ་ཡིན་ད། ལ་ཁོང་ཚོ་དྲི་བ་ཡོད་ས་མེད་ད། ངས་གཅིག་བཏང་ཆོག་དང་། ཨ་ནི་ངའི་དྲི་བ་ཆུང་ཆུང་ཅིག་གཉིས་ཡོད་ར། སྤྱིར་བཏང་ན་ཤེས་པའི་མཚན་ཉིད་དེ་གསལ་ཞིང་རིག་པ་བཞག་དགོས་ར། ཨ་ནི་ད་ནང་ང་ཚོ་བཀའ་བརྒྱུད་ཡིན་པས་ན་བཀའ་བརྒྱུད་ནང་ལོགས་ལ་ར། ཨ་ནི་ཤེས་པའི་མཚན་ཉིད་ལ་གསལ་ཞིང་རིག་པ་མ་བཞག་པ་བྱེད་ར། རང་ཡུལ་གཞལ་བ་བཞི་པའི་མཚན་ཉིད་བཞག་ཡོད་རེད་བ། ཨ་ནི་བཞི་པའི་མཚན་ཉིད་གལ་ཏེ་གསལ་ཞིང་རིག་པ་བཞག་པ་ཡིན་ན་རེད་བ། རྟོག་པ་དེ་གསལ་ཞིང་རིག་པ་མ་རེད། ག་ཅི་ཟེར་ན་རྟོག་པ་དེ་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་རེད་བ། ག་ཚོད་སྒྲ་སྤྱི་དང་དོན་སྤྱི་འདྲེས་ནས་རང་ཡུལ་དེ་ཤུགས་ལ་རྟོགས་དགོས་རེད་བ། བུམ་འཛིན་རྟོག་པ་འདྲ་བོ་ཅིག་ཆ་བཞག་པ་ན། སོང་ཙང་ཁོ་གིས་རང་ཡུལ་དེ་གསལ་བ་སྣང་གི་མ་རེད། གསལ་བ་གཞལ་གི་མ་རེད། འདི་བྱས་ནས་འདི་གསལ་ཞིང་རིག་པ་དེ་བཞི་པའི་མཚན་ཉིད་འགྲིག་གི་མ་རེད། འདི་ནི་གཅིག་གསུངས། འདི་ལ་གཅིག་བསམ་འཆར་གཅིག་རེད་བ། ཨ་ནི་གཉིས་པ། ཨ་ནི་རྟོག་པ་ཡིན་ན་རེད་བ། བུམ་འཛིན་རྟོག་པ་ན་ཁྱོད་ཀྱིས་བུམ་པ་དངོས་སུ་རྟོགས་དགོས་རེད། བུམ་པའི་དོན་སྤྱི་དངོས་སུ་རྟོགས་ན་བུམ་པ་ཤུགས་ལ་རྟོགས་ར་ལ་ར། ར་ཡིན། འདི་ན་རེད་བ། ཨ་ནི་ད་འདི་ད་དེ་རྟོག་པའི་མཚན་ཉིད་འདི་བཞག་སྟངས་དེ་རེད་བ། ཐེག་པ་ཆེ་ཆུང་ཚང་མ་གཅིག་པ་རེད་བ། དང་པོ་ག་རེ་ཟ། རྟོག་པའི་མཚན་ཉིད་ཀྱི་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་རྟོག་པའི་མཚན་ཉིད་མ་རེད་བ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་རེད་བ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་བཞག་ན་ནི་རྟོག་པ་ཤེས་པ། རྟོག་པ་དེ་གསལ་ཞིང་རིག་པ་ཆགས་ཀྱི་མི་འདུག་གསུངས་ཡོད་རེད་ཟེར་བ། འོ་དེ་རེད། ད་གསལ་ཞིང་རིག་པ་ཟེར་ཡ་དེ། སྐད་ད་ད་ལྟ་དྲི་བ་གཅིག་དེ་ལྷག་བསྡད་ཡོད་རེད། ལེ། དེ་ག་ལ་བ་ཟེར་ན། ད་ད་ལྟ་རེད་བ། བུམ་འཛིན་རྟོག་པ་ཡིན་ན་བུམ་པའི་དོན་སྤྱི་དངོས་སུ་རྟོགས་ན་བུམ་པ་ཤུགས་ལ་རྟོགས་པས་ཁྱབ་རེད་བ། བུམ་འཛིན་རྟོག་པ་ཡིན་ན། བུམ་པའི་དོན་སྤྱི་དངོས་སུ་རྟོགས་ན་བུམ་པ་ཤུགས་ལ་རྟོགས་པས་ཁྱབ་རེད་བ། ཁྱབ་ཀྱི་མ་རེད། བུམ་འཛིན་རྟོག་པ་ལ་བུམ་པ་རྟོགས་པས་ཁྱབ་ཀྱི་མ་རེད། བུམ་པ་རྟོགས་མཁན་ལ་ཡང་བུམ་པའི་དོན་སྤྱི་རྣམ་པ་ཤར་བའི་སྒོ་ནས་བུམ་པ་དངོས་སུ་རྟོགས་དགོས་རེད། བུམ་འཛིན་རྟོག་པ་གིས་བུམ་པ་རྟོགས་པའི་བུམ་འཛིན་རྟོག་པ་ཡིན་ན་བུམ་པའི་དོན་སྤྱི་རྣམ་པ་ཤར་བའི་སྒོ་ནས་བུམ་པ་དངོས་སུ་རྟོགས་དགོས་རེད། བུམ་པའི་དོན་སྤྱི་རྣམ་པ་ཤར་བའི་སྒོ་ནས་བུམ་པ་དངོས་སུ་རྟོགས་ལ་རེད། ཨ་ཆ། དེ་འགྲིག་སོང་། ད་དྲི་བ་རྫོགས་སོང་། ཡ་ད་བུ་མོ་ཚོ་ཡིན་ད། འདི་རྒན་འདི། འདི་རྟོག་བཅས་རྟོག་མེད། རྟོག་བཅས་རྟོག་མེད་ད་ག་འདྲ། རྟོག་པ་དང་རྟོག་མེད་བཤད་པའི་སྐབས་ལ་ཡ་ད་ལྟ་མཛོད་ནང་གི་འདི་རྟོག་བཅས་དཔྱོད་བཅས་དེ་སླེབས་སོང་། རྟོག་པ་དང་དཔྱོད་པ་དེ་སླེབས་སོང་། དེ་ང་དང་པོ་ཁོ་རང་ལ་ཡ་ག་འདྲ་འབྲེལ་བ་ཆགས་ཀྱི་ཡོད་ན་རེད་བ། ག་རེ་བྱས་ནས་ལབ་ཡིན་ན། མཛོད་གནས་དང་པོའི་ནང་ལ་ཡང་རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ་ཡིན་ལབ་བྱས། འདི་གསུངས་པའི་སྐབས་ལ་ཡང་ཨ་ནི། རྣམ་པར་ཤེས་པའི་ཁམས་ལྔ་དེ་ཨ་ནི་རྟོག་བཅས་དཔྱོད་བཅས་ཡིན། དོན་ཁམས་ཀྱི་ད་ལས་གང་དེ་ལྟར་བཞག་ཞུ་ར། ད་འོ་དེ་རེད་བ། རྣམ་ཤེས་ཀྱི་འཁོར་དེ་ལ་ཡང་ཨ་ནི་ཁོ་རྟོག་པ་དང་དཔྱོད་པ་གཉིས་ཀ་ཡོང་གི་ཡོད་ཟེར་བྱས། འདི་སེམས་བྱུང་རེད་དོ། ད་འདི་ནང་ལ་སྐབས་དེ་དུས་ཙམ་པ་དྲི་བ་ག་རེ་སླེབས་འདུག་ཟེར་ན། དེ་འདྲ་ཡིན་པས་ན་སྔོ་འཛིན་མིག་ཤེས་དེ་ཨ་ནི་འདི་ཆགས་ཀྱི་རེད་པས། ག་སོགས་རེད་ད། རྟོག་བཅས་ཆགས་ཀྱི་རེད་པས། སྔོ་འཛིན་མིག་ཤེས་མངོན་སུམ་སྦྱོར་བ་རྟོག་བཅས་ཆགས་ཀྱི་རེད་པས་ཟེར་དུས་ཙམ་པ་འདི་མ་རེད། ཨ་ནི་རྟོག་པ་ལ་ཡང་གསུམ་ཕྱེ་གི་ཡོད། ཨ་ནི་ག་རེ་ཟ། ངོ་བོ་ཉིད་ཀྱི་རྟོག་པ། ངོ་བོ་ཉིད་ཀྱི་རྟོག་པ། རྗེས་སུ་དྲན་པའི་རྟོག་པ། ཨ་ནི་རྗེས་དྲན་གྱི་རྟོག་པ། འོ་འདི་ཆགས་ཀྱི་ཡོད། འདི་གསུང་གི་འདུག་བ། དེ་བྱེད་དུས་ཙམ་པ་ད་ལྟའི་སྐབས་དེ་ལ་འདི་ག་འདྲ་འབྲེལ་བ་ཆགས་ཡོད་ན། རྟོག་བཅས། རྟོག་པ་དང་རྟོག་མེད་ལ་དེ། རྟོག་པ་དང་རྟོག་མེད་ཟེར་དེ་འབྲེལ་བ་ག་རེ་ཆགས་ཟེར་ན་ནི། རྟོག་པ་ཞེས་པའི་ཐ་སྙད་འཇུག་ས་དེ་རྟོག་པ་གྲུབ་མཐའ་གོང་འོག་གི་མི་འདྲ་བ་དེ་འདྲའི་བཞེད་ཚུལ་མི་འདྲ་བ་ཡོད་རེད། དེ་མ་རེད་སོང་ཙང་འདི་ནི། མཛོད་ཁོ་རང་ནང་ལ་ཡང་གསལ་པོ་གསུང་གི་འདུག་རྟོག་པ་འདི་ཡིན་པས་ན་ག་སོགས་རེད། རྟོག་པ་རྟོག་མེད་ཀྱི་ཟླས་ཕྱེ་བའི་གི་རྟོག་མེད་དང་ཨ་ནི་རྟོག་པ་ཁོ་རང་ལ་ཡང་གསུམ་ཕྱེ་གི་ཡོད་ཟེར་བ། སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་རྟོག་པའི་མཚན་ཉིད་བཞག་པའི་སྐབས་ནས་བཤད་པའི་གི་རྟོག་པ་དེ་མ་རེད། རྣམ་པར་ཤེས་པའི་ཁམས་ལྔ་ཡིན་ཟེར། རྣམ་པར་ཤེས་པའི་ཁམས་ལྔ་བོ་དེ་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་དེ་ཞེན་རིག་གི་རྟོག་པ་དེ་མ་རེད། ཨ་ནི་དེའི་སྐབས་སུ་ཨ་ནི་ངོ་བོ་ཉིད་ཀྱི་རྟོག་པ་ཟེར་ག་རེ་ཟེར་ན། ཁོ་གི་ཡུལ་ལ་འཇུག་གི་འདུག་ཙང་རང་ཡུལ་ལ་གཙང་ཞིབ་ཀྱིས་འཇུག་པའི་གི་ད་ཡུལ་གྱི་ངོ་བོ་ལ་འཇུག་པ་དང་ཁྱད་པར་འཇུག་པ་གཉིས་ཡོད་ཙང་རྟོག་པ་དེ་བཅས་པ་ཡིན། རྟོག་བཅས་དཔྱོད་བཅས་ཀྱི་རབ་དབྱེ་ནང་ལ་རྟོག་བཅས་ཟེར་ཏེ་རྟོག་པ་དེ་བཅས་དཔྱོད་པ་དེ་བཅས་སུ་ཁོ་ལ་ཡང་སེམས་བྱུང་རྟོག་དཔྱོད་གཉིས་ཀ་ཡོང་གི་ཡོད་ཙང་ཨ་ནི་རྟོག་དཔྱོད་རྟོག་པ་དེ་བཅས་པ་ཡིན་ཟེར་རེད། ལགས་སོ། ཐུགས་རྗེ་གནང་། ད་མཇུག་སྡོམ་ཞུས་ཆོག་པ་བྱེད། དུས་ཚོད་ཟིན་བཞག་ཨ་ནི་ད་ལྟ་ད་ངས་འདིའི་ཁ་ཐུག་ལ་ཡ་རྒན་ལགས་རྩོམ་ཤོག་དེ་སྙིང་དོན་མདོར་བསྡུས་རབ་བྱེད་ད་ཞུ་བ་ཡིན། ཨ་ནི་རྩ་བའི་ཆ་ནས་ཨ་ནི་རྒན་གྱིས་ད་ཉམས་ཞིབ་གནང་ཡས་དེ། ཨ་ནི་རྟོག་པ་རྟོག་མེད་ཀྱི་ཁྱད་པར་ཕྱི་ནང་གི་དབྱེ་མཚམས་སྐོར་རེད་བཞག་དེའི་ཐོག་ལ་ཡ་ལྗགས་རྩོམ་ནང་ལ་གསལ་བ་ནང་བཞིན་བྱས་ནས་ཨ་ནི། མངོན་པ་གོང་འོག་གི་གཞུང་ཁུངས་དྲངས་བྱས་ཨ་ནི་རྟོག་པ་རྟོག་པའི་ཁྱད་པར་ཕྱེ་དང་། ད་ནང་བཞིན་པའི་ཕྱི་རོལ་པའི་ཨ་ནི་དབང་ཤེས་རྟོག་དཔྱོད་དུ་འདོད་དེ་ཡིན་གྱི་ཕྱི་རོལ་པའི་ཨ་ནི་གཅིག་གིས་ད་གང་ལྟར་ཁྱད་པར་ཕྱེ། ད་ནང་བཞིན་པའི་དེ་ལྟ་བུའི་དབང་ཤེས་རྟོག་དཔྱོད་དུ་འདོད་པའི་ཨ་ནི་ཕྱི་རོལ་པའི་ཨ་ནི་ལུགས་དེ་གི་དེ་ཕར་བཀག་ཡས་ཀྱི་ཆེད་དུ་མངོན་པ་ཀུན་བཏུས་ཀྱི་ད་མིང་དང་རིས་སུ་ཕྱི་རོལ་གྱི་རྟོག་དང་བྲལ་བ་མངོན་སུམ་ནོ་གསུང་ཡས་ཀྱི་ཨ་ནི་མངོན་པ་ཀུན་བཏུས་ཀྱི་ག་ས་ཚད་མ་ཀུན་བཏུས་རེད་བ། ཚད་མ་ཀུན་བཏུས་ཁུངས་དྲངས་བྱས་བཀག་ཡས་དང་། ད་ནང་བཞིན་པའི་སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་གྱི་ནང་ལ་ཡ་ཨ་ནི་མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་དབང་ཤེས་འོ་འདི་ག་འདི་བཀག་ཡ་ལ་སོགས་པ། ད་ག་ནང་བཞིན་པའི་ལྡོག་ཕྱོགས་ཀྱི་ད་མངོན་སུམ་ལྟར་སྣང་གི་བཤད་པའི་ཁ་ཐུག་གི་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་དོན་གཞན་ལ་སྒྲོ་འདོགས་པའི་རྟོག་པ་དང་ཐ་དད་འཛིན་གྱི་རྟོག་པ་ལ་སོགས་པ། ཨ་ནི་ལྐོག་ཏུ་གྱུར་པའི་དོན་གཞན་གྱི་རྟོག་པ་ལ་སོགས་པ་འོ་འདི་ག་འདི་ཨ་ནི་གཅིག་གིས་ད་གསུངས་པའི་ཐོག་ནས་ཨ་ནི་གཅིག་གིས་ད་ལྡོག་ཕྱོགས་རྟོག་པ་མངོན་སུམ་ལྟར་སྣང་དུ་གྲུབ་པའི་སྒོ་ནས་ཨ་ནི་དབང་ཤེས་རྟོག་བྲལ་དུ་གྲུབ་ཡས་ལ་སོགས་པ། འོ་འདི་འདྲས་ཀྱི་རྣམ་གཞག་ད་ནང་བཞིན་པའི་འདིའི་འོག་ལ་ཡ། བོད་གངས་ཅན་ལྗོངས་ལ་བློ་རིག་འདོད་ཚུལ་གྱི་ཆ་ནས་ཨ་ནི་བློ་རིག་བདུན་འདོད་པ་དང་ཨ་ནི་བདུན་མི་འདོད་པའི་དབྱེ་མཚམས། མཆོད་བརྗོད་ས་པཎ་གྱི་ཨ་ནི་ཁུངས་བྱས་ནས་བློ་རིག་བདུན་མི་འདོད་པ་དང་། ཨ་ནི་ཕྱྭ་པའི་ལུགས་བྱས་བྱས་བློ་རིག་བདུན་འདོད་ཚུལ། ད་ག་ནང་བཞིན་པའི་མཆོད་བརྗོད་ས་པཎ་གྱི་ལུགས་འདི་ཨ་ནི་སྒྲུབ་བརྒྱུད་ཤིང་རྟའི་སྲོལ་འབྱེད་ཟེར་ན་མི་འདུག་ད་ཀརྨ་པ་ཆོས་གྲགས་རྒྱ་མཚོས་ཨ་ནི་ཕ་གིར་ཅིག་གིས་ད་གང་ལྟར་མ་རྟོགས་ལོག་རྟོག་གསུམ་འདི་དབྱེ་བ་རེད་མི་འདུག་དབྱེ་གཞི་རེད་ཤག་ཟེར་ནས་བཀག་པའི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། མཆོད་བརྗོད་ས་པཎ་གྱིས་མ་རྟོགས་ལོག་རྟོག་བློ་རིག་གི་ཨ་ནི་ཕ་གིར་ཅིག་གིས་ད་དབྱེ་བ་བཞག་པ་དེ་བཀག་ཡ་ལ་སོགས་པ་དང་། ད་ག་ནང་བཞིན་པའི་སྔ་འགྱུར་རྙིང་མའི་ལུགས་ཀྱི་བློ་རིག་བཞིའི་རྣམ་གཞག་དེའི་འོག་ལ་རི་བོ་དགེ་ལྡན་པའི་ཕྱྭ་པའི་ལུགས་ཀྱི་ཨ་ནི་བློ་རིག་བདུན་གྱི་རྣམ་གཞག་བློ་རིག་བདུན་གྱི་རྣམ་གཞག་དེའི་ནང་ནས་ཡིད་དཔྱོད་འདོད་པའི་ཁུངས་དང་ད་ག་ནང་བཞིན་པའི་སྒྲུབ་བྱེད། འོ་འདི་འདྲའི་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་གིས་ད་གང་ལྟར་བློ་རིག་བདུན་གྱི་རྣམ་གཞག་མཛད་ཡ་ལ་སོགས་པ་འོ་འདི་འདྲའི་ད་ཅིག་གི་གཞུང་མང་པོའི་ཨ་ནི་ཅིག་དཀའ་གནད་དེ་བོགས་འདོན་སོགས་ར་ཞིག་གནང་བྱས། ད་དཔེར་ན་ཕྱི་ནང་གི་རྟོག་པ་རྟོག་མེད་ཀྱི་ཁྱད་པར་དང་ཨ་ནི་མངོན་པ་གོང་འོག་གི་ཨ་ནི་ཅིག་གི་རྟོག་པའི་ཁྱད་པར་འོ་འདི་འདྲའི་དེའི་ཐོག་ལ་ཡ་ཉམས་ཞིབ་གནང་མཁན་སློབ་ཕྲུག་ཅིག་ཡིན་པ་ཡིན་ན་གཞུང་ད་ག་རང་བལྟས་པ་ཙམ་གྱིས་ཨ་ནི་ཕ་གིར་ཅིག་ཉམས་ཞིབ་གནང་ཡ་ལ་དམིགས་བསལ་གྱི་ད་གང་ལྟར་ཕ་གིར་ཅིག་གི་ཨ་ནི་ཤོག་ཁ་ཤས་ཅིག་ནང་ལ་ཚང་མ་ཚུད་དེ། བོགས་འདོན་སོགས་ར་ཞིག་གནང་བཞག་དགེ་བཤེས་ལགས་དམིགས་བསལ་གྱིས་ཨ་ནི་ཅིག་དཔེ་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ལྷག་པར་དུ་སློབ་ཕྲུག་ཚོའི་ངོས་ནས་ཡིན་ན་ཡང་ད་ལྟ་ཞུས་པ་ནང་བཞིན་བྱས་ན་ད་གང་ལྟར་ང་རང་ཚོའི་ཚད་མ་རིག་པ་ཟེར་དེ་ནང་པའི་ཚད་མ་རིག་པའི་བསྟན་པ་དར་དང་མ་དར། བསྟན་པ་གནས་དང་མ་གནས་ཟེར་དེ་ཨ་ནི་ཅིག་གིས་ད་བསྟན་པ་འདི་ཨ་ནི་གཅིག་ལ་གཅིག་བརྒྱུད་ཀྱི་ཚུལ་གྱིས་ད་ཕ་གིར་ཅིག་སློབ་གཉེར་རྒྱག་མཁན་དང་དེ་ལ་དོ་སྣང་བྱེད་མཁན་འོ་འདི་ལ་ཐུག་བསྡད་པ་ཡིན་དུས་སྒང་ལ་ཨ་ནི་དཔེར་ན་གཙུག་ལག་སློབ་གཉེར་ཁང་འདི་འདྲས་ཅིག་ནང་ལ་ཡ་ཨ་ནི་ཚད་མ་རིག་པའི་གཞུང་ལུགས་ལ་ཡ་ཨ་ནི་ཕྱི་ཁ་ནས་མཁས་དབང་གདན་འདྲེན་ཞུས་ནས་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་པའི་དགོས་དོན་འདི་ཨ་ནི་ཕ་གིར་ཅིག་གིས་ད་གང་ལྟར་སློབ་ཕྲུག་ལེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་འདུག་དྲན་འདུག་ལར་ནས་ང་རང་ཚོ་ཉམས་ཞིབ་བྱེད་མཁན་ཅིག་ངོས་ནས་བསམ་བཏང་སོང་ན་ད་ལྟ་ཚད་མ་རིག་པའི་གཞུང་ལུགས་ཀྱི་ཐོག་ནས་ང་རང་ཚོ་བོད་ཀྱི་སློབ་གསོ་རིག་པ་འདི་ལ་ཐོས་པའི་སློབ་གསོ་དང་བསམ་པའི་སློབ་གསོ་དང་སྒོམ་པའི་སློབ་གསོ་ཟེར་ཡོང་གི་ཡོད་རེད་པ། ཡོང་གི་ཡོད་པ་ཡིན་དུས་སྒང་ལ་རྣམ་དཔྱོད་ཀྱི་རིག་པའི་ཐོག་ནས་ཨ་ནི་སྒྲུབ་བྱེད་རིག་པ་འོ་ད་རྒྱབ་རྟེན་འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཕ་གིར་ཅིག་གིས་ད་ཉམས་ཞིབ་གནང་མཁན་ཡིན་ན་བསམ་པའི་སློབ་གསོ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་རེད། བསམ་པའི་སློབ་གསོ་ཟེར་དེ་ང་རང་ཚོ་ད་རིག་པས་དཔྱད་པ་བྱས་ནས་འདི་དང་འདི་མ་ཡིན་གྱི་རྣམ་གཞག་འདི་ལེགས་ཉེས་འབྱེད་ཐུབ་ཡས། འོ་དེ་འདྲ་ཅིག་ཡིན་པ་ཡིན་དུས་སྒང་ལ་ཨ་ནི་ཅིག་སྤུ་གུ་ཚོ་ངོས་ནས་དམིགས་བསལ་གྱི་ད་གང་ལྟར་འདིའི་ཐོག་ལ་ཡང་དོ་སྣང་གནང་དགོས་ཡས་ཅིག་དང་། ཨ་ནི་ད་ལྟའི་བགྲོ་གླེང་འདི་བརྒྱུད་ནས་ཨ་ནི་ཅིག་སློབ་གཉེར་གནང་དང་གནང་བཞིན་པའི་སློབ་ཕྲུག་ཚོའི་ངོས་ནས་ཡིན་ན་ཡང་ཨ་ནི་ཅིག་ཚད་མ་རིག་པའི་གཞུང་ལུགས་ལ་བློ་ཁ་ཡངས་པོ་ཕྱེ་ཐུབ་ཡས་ཅིག་དང་ཨ་ནི་རྒྱུན་འཛིན་གནང་ཐུབ་ཡས་ག་ལ་གང་འཚམ་གྱི་འོ་འདི་འདྲས་ཀྱི་ཨ་ནི་དེ་རིང་གི་མཐའ་མའི་གཙོ་སྐྱོང་ངོས་ནས་རེ་བ་ཡང་ཞུ་གི་ཡོད། ཨ་ནི་རྩ་བའི་ངས་འདི་ན་ཡང་གཅིག་གི་ཐོས་བསམ་སྒོམ་གསུམ་སློབ་གསོའི་སྐོར་ལ་ཡང་ད་ཉིན་ཡི་གེ་འབུམ་སྡེ་ལགས་ཀྱིས་ཨ་རུ་ན་ཅལ་མངའ་སྡེ་ག་རེ་ཟེར་རེད། གཞི་རིམ་བོད་ཡིག་དགེ་རྒན་ལ་འོས་སྦྱོང་ཞིག་བྱས་ཡོད་རེད། དེའི་སྐབས་དུ་ལ་ཡང་ཨ་ནི་གཏམ་བཤད་ཅིག་བྱེད་རོགས་ཞེས་ཞུས་ཟེར་ལབ་སོང་། འོ་དེ་དུས་སྒང་ལ་ག་འདྲས་བྱས་ནས་དགེ་རྒན་བྱེད་དགོས་ཀྱི་རེད། ཨ་ནི་སྤུ་གུ་ལ་ཡང་སློབ་གསོ་སྤྲད་སྟངས་ག་འདྲས་རེད་བྱས་ནས་ཨ་ནི་གཅིག་གིས་ད་གང་ལྟར་ཨ་ནི་སློབ་གསོའི་སྔོན་འགྲོའི་བློ་ལྡོག་རྣམ་བཞི་ཟེར་ཅིག་སྐོར་ཅིག་བྲིས་བཞག་མཁན་ཅིག་ཡོད། དེ་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་དེ་འདྲའི་རབ་ཅིག་ད་གང་ལྟར་ཕལ་ཆེར་དུས་ཚོད་རྫོགས་ཚར་ཤག་ཨ་ནི་འདི་ཞུ་མ་དགོས་ཅིག་ཡིན། ངས་རེ་སྐུལ་ཞུ་བའི་དེ་འདི་ཡིན། མཁས་དབང་རྣམ་པ་ལ་གཅིག་བྱས་ན་ངས་འདུག་སེ་ག་རེ་དུས་ཚོད་སྟོང་པ་ཟ་བཞག་པའི་བཟོ་འདྲ་བྱས་ཡོད་ཀྱི་རེད། དེ་དགོངས་པ་མ་ཚོམ་ཞུ་བའི་ཆེད་དང་། ད་ངས་ད་ལྟ་ཞུས་བསྡད་དེ་ང་རང་ངའི་སྤུ་གུ་ཚོ་ལ་འདུག་སེ་ལབ་བསྡད་ཀྱི་ཡོད་ད། ང་ཚོ་ཕ་གིར་ཅིག་གི་རྒྱ་གར་དབུས་གཞུང་གི་ཕོགས་ཐོབ་ཆེན་པོ་སྤྲད་བྱས་འདུག་བཞག་འདུག་ཡས་དེ་ཁྱེད་རང་ཚོ་བེད་སྤྱོད་བཏང་དགོས་ཀྱི་རེད་ཟེར། མི་དེ་བེད་སྤྱོད་བཏང་ཞིམ་པོ་བྱེད་དགོས་རེད། ད་ག་ནང་བཞིན་པའི་ང་ཚོ་དེ་གཙུག་ལག་སློབ་གཉེར་ཁང་འདི་འདྲ་བྱས་ལས་དཔེ་འདྲ་ཆ་བཞག་པ་ཡིན་ན་ལས་ཨ་ནི་མཁས་དབང་ཨ་ནི་རིས་སུ་མ་ཆད་པའི་ད་གང་ལྟར་ཨ་ནི་ཅིག་མཁས་པའི་དབང་པོ་མང་པོ་ཅིག་བཞུགས་ཡོད་རེད། འོ་འདི་གས་དེ་བེད་སྤྱོད་ག་འདྲ་ཞིག་བཏང་མ་བཏང་ཟེར་དེ་སློབ་ཕྲུག་རག་ལས་འདུག་ག་ དེ་འདྲ་ཡིན་པ་ཡིན་དུས་གང་སློབ་ཕྲུག་ངོས་ནས་ཨ་ནི་ཅིག་ང་རང་ཚོ་སྲོལ་རྒྱུན་གྱི་ད་གང་ལྟར་སློབ་གསོ་རིག་པ་འདི་གི་ཐད་ལ་དམིགས་བསལ་གྱི་དོ་སྣང་སྤྲད། ད་གཙུག་ལག་སློབ་གཉེར་ཁང་འདི་རབ་ཅིག་ཆ་བཞག་པ་ཡིན་ན་ང་རང་ཚོའི་སྲོལ་རྒྱུན་སློབ་གྲྭ་ཁོ་ནའི་ཆེད་དུ་སྲོལ་རྒྱུན་སློབ་སྦྱོང་སྤྲད་ཁོ་ནའི་ཆེད་དུ་ཨ་ནི་ཅིག་གི་རྒྱ་གར་དབུས་གཞུང་གི་མཐུན་འགྱུར་རོགས་རམ་ཐོག་ནས་ད་གང་ལྟར་བི་གེ་ཅིག་རྒྱ་སྐྱེད་གནང་བྱས། འོ་དེ་འདྲས་ཅིག་བྱུང་བསྡད་པ་ཡིན་དུས་གང་ལ་འདིའི་དགོས་མཁོ་འདི་ག་དེ་ཆ་ཚང་སློབ་ཕྲུག་གིས་ལེན་ཐུབ་ཡས་ཀྱི་ཐབས་ཤེས་གནང་རོགས་གནང་ཞེས་འདུག་གི་རེད། རེ་སྐུལ་ཡང་ཞུ་གི་ཡོད། མཐའ་མའི་མཐའ་དེ་ལ་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།